རྒྱུན་དུ་མིའི་བསམ་བློའི་ནང་ནད་ཀྱིས་མནར་རྗེས་སྨན་བཅོས་བྱེད་པ་ལས་སྔོན་འགོག་གི་ཐབས་ལམ་ལ་བསྟེན་རྒྱུའི་གོམས་གཤིས་མེད་པ་དང་། བོད་ཀྱི་གསོ་བ་རིག་པའི་ནང་བཅོས་ཐབས་ལས་སྔོན་འགོག་གི་ཐབས་ཚུལ་མེད་བསམ་གྱི་ཡོད། འོན་ཀྱང་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནང་ནད་གཞི་སྔོན་འགོག་གི་ཐབས་ཚུལ་རྒྱས་པར་གསུངས་ཡོད་པ་མ་ཟད། ཟས་སྤྱོད་བསྟེན་ཚུལ་ཡང་ཞིབ་པར་གསུངས་ཡོད་པ་རེད། ཉེ་དུས་སྐུའི་བླ་སྨན་ཞབས་ཞུ་བ་སྨན་པ་ཚེ་དབང་རྟ་མགྲིན་ལགས་ཝ་ཤིང་ཏོན་དུ་ཕེབས་པའི་སྐབས་སུ། ཀུན་གླེང་བརྙན་འཕྲིན་གྱིས་ནད་གཞི་སྔོན་འགོག་དང་ཟས་སྤྱོད་བསྟེན་སྟངས་སྐོར་ལ་ཡང་དམིགས་བསལ་བཅར་འདྲི་ཞུས་པ་དེ་དེ་རིང་རྣམ་པ་ཚོར་སྤྱན་བསྟར་ཞུ་རྒྱུ་ཡིན། བླ་སྨན་ཞབས་ཞུ་བ་སྨན་པ་ཚེ་དབང་རྟ་མགྲིན་ལགས་དེ་རིང་དེ་ང་ཚོའི་ལས་ཁུངས་ཕེབས་ཨ་ནི་བཅར་འདྲི་ཞུ་བའི་གོ་སྐབས་གནང་བ་དེ་ཐོག་མ་བཀའ་དྲིན་ཆེ་ཞུ་བ་ཆབས་ཅིག་ཐོག་མ་ང་ཚོས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་གནང་། ད་ཨེམ་ཆི་ལགས་ཅིག་ལོ་མང་པོ་ཅིག་སྨན་རྩིས་ཁང་ལ་ཡ་ད་སྨན་པའི་ཕྱག་ལས་གནང་བ་རེད། དང་པོ་དེ་ངོ་སྤྲོད་ཀྱི་ཚུལ་དུ་ཨེམ་ཆི་ལགས་ད་ཅིག་ད་བར་དུ་ལོ་ག་ཚོད་ཅིག་སྨན་བཅོས་ད་སྨན་པའི་གི་ཕྱག་ལས་གནང་ཡོད་ན། ད་ང་1972ལོ་ལ་ང་སྨན་རྩིས་ཁང་ལ་འཛུལ་བྱས་སྨན་གྱི་སློབ་སྦྱོང་ལོ་ལྔ་བྱས། དེ་ནས་ལོ་གཅིག་ཉམས་གསོ་བྱས། ཨ་ནི་79ལོ་ནས་བྱས་ནས་ད་ལྟ་བར་དུ་ལ་ང་ད་ལོ་34ཙམ་ཅིག་ད་སྨན་རྩིས་ཁང་གི་སྨན་པའི་གི་ལས་འགན་བྱས་ནས་ཞབས་ཞུ་དེ་འདྲ་ཞུ་བཞིན་པ་ཡིན། བྱས་ཙང་ད་ཨེམ་ཆི་ལགས་ལོ་30 སོ་གྲངས་ཅིག་ད་སྨན་པའི་གི་འདུག་བྱས་ཕྱག་ལས་གནང་བཞུགས་ཡོད་རེད། ད་འདིའི་རིང་ལ་ཡང་ཅིག་ནད་པ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཏན་ཏན་ཅིག་ཨེམ་ཆི་ལགས་རྩ་ལ་བཅར་མཁན་བྱུང་ཡོད་ཀྱི་རེད། ཅིག་ནད་པ་རིགས་མ་འདྲ་ག་འདྲ་ག་འདྲ་ཅིག་ཨེམ་ཆི་ལགས་རྩ་ལ་སྨན་བསྟེན་གཏུག་བྱེད་ག་བཅར་གྱི་ཡོད་ན། ད་དཔེར་ན་ང་ད་ལྟ་ཉམས་གསོ་ཚར་བའི་གཞུག་ལ་ང་རྡ་རམ་ས་ལ་ལ་ལོ་བཞི་ཅིག་ང་ཡ་གི་ཨེམ་ཆི་དང་ཨ་ནི་འཛིན་སྐྱོང་ནང་ལ་ལས་ཀ་བྱས་དང་ཨ་ནི་ག་རེ་ཟ་ཨེམ་ཆི་གི་ཚབ་བྱས་བྱས་ཡང་ཕྱི་ལོགས་དེ་བ་ལ་ཡང་འགྲོ་ཡ་དེ་འདྲ་བྱས་པ་རེད། ད་84ལོ་ནས་བྱས་ནས་དེ་2001བར་དུ་ང་ལྡི་ལི་ལ་ལོ་18ཨ་ནི་མ་གི་བསྡད་པ་རེད། ད་འདི་བསྡད་དུས་ཙམ་པ་ང་དེ་མ་གི་ལྡི་ལི་ལ་ཡ་ནི་ཛམ་ཨུ་དིན་ཟེར་ས་དེ་ལ་ང་ཚོ་ད་ཡན་ལག་སྨན་ཁང་ཅིག་བཙུགས་ཡོད་རེད། དེའི་ནང་ལ་ཡ་ད་ཞབས་ཕྱི་ཞུ་བའི་ཁ་ཐུག་དེ་བ་ལ་ད་ང་ཚོ་ནད་པ་བོད་རིགས་ཡོད་རེད། རྒྱ་གར་ཡོད་རེད། དེ་ནས་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ། དེ་ནས་དེ་མིན་པའི་གཞུང་ཚབ་ཁག་དེ་བ་ནས་ནད་པ་ད་དཔེ་ཉི་མ་གཅིག་ནང་ལོགས་ནད་པ་108པའི་གི་ཨ་ནི་ནད་པ་དེ་འདྲ་ཨ་ནི་མང་པོ་ཞེ་པོ་ཅིག་ཞོགས་ཀའི་ཆུ་ཚོད་ད་9པ་ནས་དགོང་དག་ཆུ་ཚོད་7པ་8པ་བར་དུ་དེ་འདྲ་ཞིག་བརྟག་དཔྱད་བྱེད་ཡས་དང་ཨ་ནི་ག་རེ་ཟེར་ནད་པའི་གི་ད་བསྟེན་གཏུག་བྱེད་མཁན་ཡོད་བཞིན་པ་རེད་ལགས། ཨ་ནི་ཨེམ་ཆི་ལགས་བོད་པ་དང་ཅིག་རྒྱ་གར་ད་མང་པོ་ཞེ་པོ་ཅིག་ཨེམ་ཆི་ལགས་རྩ་ལ་བཅར་གྱི་ཡོད་རེད། ཁོང་ཚོ་བར་ལ་ཡ་ཅིག་ན་ཚ་རིགས་གཅིག་པ་ར་ཅིག་རེད་པས། ན་ཚ་རིགས་ཏོག་ཙམ་མ་འདྲ་འདུག་ད་དེ་སྤྱིར་བཏང་བྱས་པ་ཡིན་ན་ན་ཚ་རིགས་མང་ཆེ་ད་འདྲ་པོ་འདྲ་པོ་ཡོད་རེད། ཡིན་ན་ཡང་ན་ཚ་མ་འདྲ་བ་དེ་འདྲའི་མང་པོ་ཞེ་པོ་ཅིག་ཡོང་གི་འདུག་ག་རེ་ཡིན་ཟེར་ན་དཔེར་ན་ང་རང་ཚོ་གི་ཕོ་བའི་ན་ཚ་ཡོད་པ་དེ་འདྲའི་རིགས་ད་ཕོ་བའི་ན་ཚ་དེ་མི་ཚང་མ་ལ་ཡོང་གི་ཡོད་རེད། ང་ཚོ་སྨན་གཞུང་ནང་ལ་ནད་ཀྱི་ད་དང་པོ་འདྲ་པོ་དང་ནད་ཀྱི་ནང་ནས་ཐོག་མ་དེ་ཨ་ནི་ན་ཚའི་ནང་ནས་མ་ཞུ་བ་ཟེར་མཁན། ཁོང་ནད་ཀུན་གྱི་རྩ་བ་མ་ཞུ་བ་ཟེར་མཁན་དེ་ཨ་ནི་སྨན་ཡིན་ན་ད་ག་རེ་ཆུ་སྐོལ་ཡིན་པ་དང་དེ་འདྲའི་གི་ད་ལོ་རྒྱུས་ཅིག་ཡོད་རེད། ཡིན་ན་ཡང་རྒྱུ་མཚན་འདྲ་མ་འདྲ་མང་པོ་ཡིན་པ་ཅིག་ལ་ན་ཚ་གཅིག་པ་བྱས་པ་དེ་འདྲའི་ཡོད་རེད། ད་ཡང་ཁོར་ཡུག་དང་ཟས་སྤྱོད་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཡིན་ན་ད་ཅིག་ནུབ་ཕྱོགས་པ་དང་ཨ་ནི་ཤར་ཕྱོགས་པ་དང་ཨ་ནི་བོད་དང་རྒྱ་གར་ཟེར་དུས་ཙམ་པ་ཡང་ན་ཚ་གི་ད་ཅིག་སོ་སོ་གི་ཉིན་རེ་ཉིན་རེ་འཚོ་བའི་ནང་ལོགས་ལ་ཅིག་འཚོ་བ་སྐྱེལ་སྟངས་ཨ་ནི་ཁོར་ཡུག་མ་འདྲ་བ་ཨ་ནི་ཟས་དང་སྤྱོད་ལམ་བསྟེན་སྟངས་མི་འདྲ་བ་ལ་བརྟེན་ནས་ཡང་ནད་མ་འདྲ་བ་ཡོད་རེད། ག་རེ་ཟེར་ན་དཔེར་ན་མངར་མོའི་ན་ཚ་བཟོ་འདྲ་དེ་འདྲ་ཅིག་ཁྲག་ཤེད་ཀྱི་ན་ཚ་བཟོ་འདྲ་དེ་འདྲ་གཉིས། དེ་ནས་ཕྱིའི་གི་རྒྱལ་ཁབ་ཀྱི་ནང་ལ་ནུབ་ཕྱོགས་ནང་ལ་མང་ཆེ་ད་ཅིག་མཆིན་པའི་ན་ཚ་འདྲ་མ་འདྲ་ཡོད་པ། ད་ཧེ་པ་ཊའི་ཊི་སི་ཟེར་མཁན་འདྲ་བོ་བི་ཟེར་མཁན་འདྲ་བོ་དེ་ང་ཚོ་བོད་རིགས་ནང་ལ་ཡོད་རེད། ཡིན་ན་ཡང་ཕྱི་ལུགས་ནང་ལ་འདི་འབོལ་པོ་ཞེ་དྲག་རེད་ཤག་འདི་མིན་པའི་གི་ད་གཉན་ནད་རེག་དུག་གི་ན་ཚ། སྲིན་འབུ་འཁྲུག་པའི་ན་ཚ་དེ་འདྲ་མང་པོ་བྱས། དེ་ནས་འདི་མིན་པའི་གི་ཀླད་པའི་གི་ན་ཚ་འདྲ་མ་འདྲ་མང་པོ་ཞེ་པོ་ཡོང་གི་འདུག་དཔེར་ན་སྤུ་གུ་འདྲ་བོ་ལ་ཆ་བཞག་པ་ཡིན་ན་སྤུ་གུ་སྐྱེ་མཁན་ནང་ལོགས་ནས་བོད་རིགས་ནང་ལོགས་ལ་དབང་པོ་ཐང་ཐང་མེད་པ་དེ་འདྲ་ཀླད་པ་སྐྱོན་བྱེད་མཁན་ཞེ་དྲག་ཉུང་ཉུང་རེད། ནུབ་ཕྱོགས་ནང་ལོགས་ལ་ད་སྐབས་དེ་དུས་ཙམ་པ་དམག་ཆེན་གཉིས་པ་དང་དེ་འདྲའི་གི་ལོ་རྒྱུས་མང་པོ་ཞེ་པོ་ཅིག་རེད་ཤག་དེ་འདྲའི་དང་ཨ་ནི་སྨན་འདྲ་མ་འདྲ་མང་པོ་ཟས་པའི་རྐྱེན་བྱས་བྱས་ཨ་ནི་སྤུ་གུ་ག་རེ་ཟེར་ཨ་མའི་ཁོག་པའི་ནང་ལ་ཡོད་བཞིན་པའི་ཁ་ཐུག་སྦྲུམ་མ་ཟེར་ཡས་ཅིག་ཡོད་རེད། ད་ང་ཚོ་སྦྲུམ་རྟེན་ཟེར། འདིའི་ཁ་ཐུག་ལ་ཡ་ཟས་དང་སྤྱོད་ལམ་ཨ་ནི་སེམས་ཀྱི་ཚོར་བ་མ་འདྲ་བར་བརྟེན་བྱས་ཨ་ནི་སྤུ་གུ་གི་ང་ཚོ་བོད་པའི་ཟེར་དུས་མིག་གི་རང་བཞིན་ཟེར་ཡས་ཅིག་ཡོད། རང་བཞིན་བདུན་ཟེར་ཡས་ཅིག་ཡོད་རེད། འོ་འདི་ལ་བརྟེན་བྱས་ཨ་ནི་སྤུ་གུ་རླུང་ཚ་བོ་ཡིན་པ། ཨ་ནི་སྤུ་གུ་ཀླད་པ་ཐང་པོ་མེད་མཁན། སེམས་པ་ཐང་པོ་མེད་མཁན། དབང་པོ་སྐྱོན་ཅན་ཡིན་མཁན། དེ་འདྲའི་གི་ཡང་ ཅིག་ག་རེ་ཟེར་དགོས་རེད། བྱེད་མཁན་འདི་འདྲས་ད་ནུབ་ཕྱོགས་ནང་ལ་ཞེ་པོ་ཅིག་འབོལ་པོ་རེད། ང་ཚོ་ཤར་ཕྱོགས་དང་བོད་པའི་ནང་ལ་ཞེ་དྲག་ཉུང་ཉུང་རེད། བོད་པའི་ནང་ལ་ཡ་ད་ཅིག་གི་བོད་ད་བཙན་བྱོལ་ནང་ལ་ཡིན་ནའི་རེད། བོད་ནང་ལོགས་ལ་ཡིན་ནའི་རེད། ཅིག་གི་ན་ཚའི་རིགས་མང་ཤོས་འདྲ་པོ་ཅིག་གི་ད་དཀའ་ངལ་ཆེ་ཤོས་འདྲ་པོ་ཅིག་ག་རེ་ཅིག་རེད་དོ། ད་དེང་སང་ང་ཚོ་འདུག་བསམ་བློ་བཏང་དུས་ཙམ་པ་ཅིག་ད་ཅིག་ངས་ཞུས་པ་རེད། ལུང་པ་ག་པར་ཕྱིན་པ་ཡིན་ན་ཕོ་བའི་ན་ཚ་མེད་མཁན་དེ་རྩ་བ་ཉིད་ནས་ཡོད་མ་རེད། ཕོ་བའི་ན་ཚ་ཤུགས་ཆེན་པོ་ཞེ་དྲག་རེད། འདིའི་ནང་ནས་ད་ཅིག་ཡོད་རེད་བ། དེང་སང་གི་དུས་ཚོད་ལ་ཆ་བཞག་པ་ཡིན་ན། སྤྱིར་བཏང་གི་ད་ཟས་སྤྱོད་དང་འདི་འདྲ་ཡི་རྐྱེན་བྱས་བྱས་བོད་པའི་ནང་ལ་སྔོན་མ་འདི་བ་ཡིན་ན་ང་ཚོ་གི་ད་ཅིག་ཧེ་པ་ཊའི་ཊིས་ཟེར་མཁན་འདི་ཧ་ལམ་བོད་པའི་ནང་ལོགས་ལ་མཆིན་ནད་དུག་ཐབས་ཟེར་ང་ཚོ་སྨན་གཞུང་ནང་ལ་འདི་འདྲའི་འདྲ་པོ་ཅིག་ལ་ངོས་འཛིན་བྱས་བྱས། ད་ན་ཚ་འདི་རྒྱུ་རྐྱེན་མང་པོ་ཡོད་རེད། ཡིན་ནའི་འདི་ན་ཚ་འདི་ན་ཡག་གི་རྒྱུ་མཚན་རིགས་མང་པོ་ཞེ་དྲག་ཡོང་གི་འདུག་བ། བྱས་ཙང་སྔོན་མ་ང་ཚོ་ལ་ད་འཕྲུལ་ཆས་དང་འདི་འདྲ་ཞེ་དྲག་མེད་དུས་ཙམ་པ་འདི་ཚོ་ཚང་མ་ལོ། སྲིན་འབུ་ཟེར་ན་ད་བྷའི་རས་དེ་འདྲའི་ཅིག་ལ་བལྟས་བྱས་ཨ་ནི་གཟུགས་པོའི་ནང་ལ་ཡོང་གི་ཡོད་རེད། ཨ་ནི་འདི་ད་1912 དང་21འདི་བ་ནས་ཨ་ནི་ན་ཚ་འདི་ཚོ་གཞི་ནས་འཛམ་གླིང་ནང་ལ་ཡོང་བྱས་ཨ་ནི་ན་ཚ་འདི་ཚོ་ངོས་ལེན་བྱས་པ་དང་ན་ཚ་འདི་ཚོ་ཡོང་པའི་གི་ད་ལོ་རྒྱུས་ཡོད་པ་རེད། ང་ཚོ་བོད་པའི་ནང་ལོགས་ལ་འདི་འདྲའི་གི་གནས་ཚུལ་འདི་འདྲ་སྔོན་མ་ནས་ཡོང་ཡོད་ས་རེད། བྱས་ཙང་ང་ཚོ་བོད་རིགས་ནང་ལོགས་ལ་ཧེ་པ་ཊའི་ཊིས་བི་ཟེར་མཁན་ཅིག་མཆིན་ནད་དུག་ཐབས་ད་ག་པ་ཟེར་ཡས་འདི་འབོལ་པོ་ཞེ་པོ་ཅིག་རེད་ཤག་འདིའི་མཉམ་དུ་ལ་ཁྲག་ཤེད་ཀྱི་ན་ཚ་ཡོད་བསྡད་མཁན་ཅིག་ད་ཁྲག་ཤེད་ཟེར་དེ་ཕྱི་རྒྱལ་ཚིག་རེད་དེ། ཡིན་ན་ང་ཚོ་སྨན་གཞུང་ནང་ལ་ཁྲག་རླུང་སྟོད་འཚངས་ཟེར་ཅིག་ཡོད་རེད་བ། འདི་གཅིག་བྱས། དེ་ནས་ཡིན་ད་མངར་མོ་གི་ན་ཚ་ཟེར་གྱི་ཡོད་རེད། དེང་སང་འདི་བ་ཡིན་ན་ང་ཚོ་བོད་པའི་ཟེར་ན་འདི་བད་ཀན་དང་གྲང་བའི་ན་ཚ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ཟ་ཁུ་གཅིན་སྙི་ཟེར་མཁན་ན་ཚ་ཅིག་ཡོད་རེད་བ། ད་འདི་གཅིག་བྱས། དེ་ནས་དེང་སང་འདི་བ་བཤད་དེ་ནི་གཅིན་སྙི་ན་ཚ་ཟེར་གཅིན་སྙི་ན་ཚ་ཟེར་དེ་རེད་བ། ད་ཌའི་བེ་ཊིག་ཟེར་གྱི་ཡོད་རེད་བ། ཡིན་ན་ང་ཚོ་སྨན་གཞུང་ནང་ལ་ཡ་གྲང་བ་གཅིན་སྙི་ཟ་ཁུ་ཟེར་ཡ་ཅིག་ད་ཚིག་ལྟ་བུ་དབྱེ་བ་འདི་ན་ཚའི་གི་རྟགས། ཨ་ནི་ན་ཚ་འདི་སྤྱིར་བཏང་ནས་གྲང་བའི་ན་ཚ་ཡིན་པ་ལ་སྨན་གཞུང་ནང་ལ་ད་ག་རང་གསུངས་ཡོད་རེད། སྔོན་ཚུལ་ཟེར་མཁན་ཅིག་ཡོད་རེད། ན་ཚ་དེ་མ་ཡོང་གོང་ནས་ཨ་ནི་མིའི་གཟུགས་པོའི་ནང་ལ་ཟླ་བ་6་ལོ་གཅིག་ནང་ལ་ནད་རྟགས་ཅིག་ཡོང་གི་རེད། འདི་བྱུང་ནས་ཨ་ནི་ན་ཚ་འདི་ན་བ་ཡིན་ན་ཟ་ཁུ་ཟེར་མཁན་དེ་རེད། གཅིན་སྙི་ཟེར་མཁན་དེ་ཡང་གཅིན་པ་སྙི་པོ་ཟེར་ཡས་ཅིག་དང་། སྙི་བ་ཟེར་དུས་ཙམ་པ་ཡང་སེ་འགྲོ་བའི་དོན་རེད་བ། བྱས་ཙང་ཁོ་མཁལ་གྲང་དང་ཡང་མཁལ་མའི་གི་ན་ཚ་ལ་བལྟས་བྱས་ཡང་མངར་མོ་གཅིན་པའི་ནང་ལ་ཡོད་པ་ཅིག་དང་ཁྲག་ལ་མེད་མཁན་ཅིག་བྱས་ཙང་གཅིན་སྙི་ཡིན་མིན་གཅིན་པའི་གྲངས་ལ་ལྟོས་ཟེར་ལ། གཅིན་པ་ག་ཚོད་བཏང་ག་འགྲོ་དགོས་ཀྱི་འདུག་འདི་མང་པོ་འགྲོ་དགོས་ཀྱི་འདུག་ན། དཔེར་ན་ཉི་མ་གཅིག་ལ་གཅིན་པ་གྲངས་ལྔ་དྲུག་ལྷག་འགྲོ་དགོས་ཀྱི་འདུག་ན་ཨ་ནི་འདི་གྲང་བ་གཅིན་སྙི་ཟེར་མཁན་འདི་རེད། ཟ་ཁུ་ཡིན་པའི་གཅིན་པའི་མདོག་ལ་ལྟ་ཟེར་ལབ་རེད་བ། ཌའི་བེ་ཊིག་ཟེར་མཁན་འདི་ན་ཚ་དེ་དངོས་གནས་རེད་འདུག་རེད་མི་འདུག་འདི་གཅིན་པ་མང་ཉུང་བཏང་ཡས་ཀྱི་ཁྱད་པར་ཞེ་དྲག་འགྲོ་གི་མ་རེད། ཡིན་ན་གཅིན་པ་དེ་གི་ཚོན་མདོག་ཅིག་ཡོད་རེད་བ། ད་ང་ཚོ་ཡིན་ན་སྨན་གྱི་ནང་ལ་ཡ་ཟ་ཁུ་ཟེར་མཁན་འདི་མཁྲིས་པའི་གི་ཟ་ཁུ། རླུང་གི་ཟ་ཁུ། བད་ཀན་ཟ་ཁུ་ཟེར་མཁན་ཅིག་ཡོད་རེད། ད་ཡོངས་གྲགས་བརྒྱ་ཆ་འདྲ་པོ་ཅིག་ང་ཚོ་གི་ཆ་བཞག་པ་ཡིན་ན་བད་ཀན་གྱི་ཟ་ཁུ་འདི་བརྒྱ་ཆ་75ཙམ་ད། ག་རེ་ཟེར། མངར་མོའི་ན་ཚ་ཡོད་པ་འདི་ལ་ཡ་ན་ཚའི་གི་རྒྱུ་འདི་ད་ག་རེ་ཟེར་དགོས་རེད། བད་ཀན་ཡིན་པ་ཞིག་ད་རྐྱེན་འདི་ད་རླན་པ་དང་གྲང་མོ་དང་ཨ་ནི་རང་བཞིན་ཨ་ནི་བད་ཀན་ན་ཚ་ཡོད་པ། བད་ཀན་རང་བཞིན་ཡོད་བསྡད་མཁན་འདི་འདྲའི་གཅིག་ལ་ཡ་ཨ་ནི་ན་ཚ་འདི་ན་གི་ཡོད་པ་འདི་ང་ཚོ་གཏན་འཁེལ་འགྲོ་གི་ཡོད་རེད། ཨ་ནི་བོད་པའི་ནང་ལ་ཡ་ད་དཔེར་ན་ཅིག་གི་ང་ཚོ་དུ་བ་ད་ཅིག་སྤྱི་ཚོགས་ནང་ལ་སྐད་ཆ་བཤད་བསྡད་དུས་ཙམ་བོད་ཕྱི་ནང་གཉིས་ཀའི་ནང་ལ་དེ་འདི་ཕལ་ཆེར་འབོལ་པོ་ཡོད་ས་རེད། དཔེར་ན་ཕོ་བའི་གི་སྐྲན་ནད་དེ། དེ་ཅིག་གི་དེའི་གི་རྐྱེན་གྱིས་བྱས་ནས་ད་ཅིག་འཆི་སྐྱོན་ཡོང་ཡའི་གནས་ཚུལ་དེ་གྲངས་འབོར་ཅིག་ད་ཕལ་ཆེར་ཚད་མཐོ་གྲས་ཅིག་སླེབས་བསྡད་ཡོད་ས་རེད་བ། ལགས་རེད། དེ་ཡོང་ཡའི་གི་རྐྱེན་འདྲ་པོ་ཅིག་ཁོ་ཅིག་ཟས་སྤྱོད་ཀྱི་མ་འགྲིག་གི་ཡོང་བསྡད་ཀྱི་ཡོད་རེད་པས། དེ་ཡོང་ཡའི་གི་རྐྱེན་འདྲ་པོ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད། ད་ཅི་གོང་དུ་ཞུས་པ་ནང་བཞིན་རེད། མི་སོ་སོ་གི་འཚོ་བ་སྐྱེལ་སྟངས་དང་ཡུལ་ལུང་འདི་ཚོ་གི་ད་ཅིག་གནས་སྟངས་མང་པོ་ཅིག་ལ་བལྟས་རྗེས་ན་ཚ་འདི་ན་ཚ་ཕོ་བ་ཡིན་པ་ལ་རྐྱེན་འདྲ་མི་འདྲ་འཕྲད་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ད་ང་ཚོ་བོད་པའི་ནང་ལོགས་ལ་ད་ལྟ་ངས་ཞུས་པ་ནང་བཞིན་རེད། བོད་པའི་སྨན་གཞུང་ནང་ལ་ཁོང་ནད་ཀུན་གྱི་རྩ་བ་མ་ཞུ་བ་ཟེར་ལབ་ར། ཁོག་པའི་ནང་ལ་ཡོད་པའི་ན་ཚ་ག་རེ་ཡིན་པ་ཡིན་ན་སྐྲན་འབྲས། ད་འདི་འབྲས་ཟེར་མཁན་འདི་དེང་སང་ང་ཚོ་གི་ཀེན་སར་ཟེར་མཁན་ན་ཚ་ཞིག་འདུག་བ། འདི་ལ་ཡང་ངོས་འཛིན་བྱེད་ཆོག་གི་རེད། ཊིའུ་མར་ཟེར་མཁན་འདི་སྐྲན་ལ་ངོས་འཛིན་བྱེད་ཆོག་གི་རེད། བྱས་ཙང་འབྲས་ཟེར་མཁན་འདི་མང་ཆེ་ད་བད་ཀན་སྨུག་པོ་ཟེར་མཁན་ན་ཚ་ཅིག་ཡོད་རེད་བ། འདིའི་ནང་ལོགས་ལ་ཡང་སྨུག་པོ་གཉན་ཅན་དང་རྨ་ཅན་ཟེར་མཁན་རིགས་གཉིས་ཡོད་རེད། སྨུག་པོ་གཉན་ཅན་ཟེར་མཁན་འདི་ཕོ་བ་ནང་ལ་ཨིན་ཕི་ལེ་མེ་ཤན་ཟེར་ཡས་འདི་རེད། ཅིག་ཕོ་བ་སྐྲངས་ཤག་ཟེར་ཡས་འདྲ་བོ། ཕོ་བ་དམར་པོ་ཆགས་ཤག་ཟེར་ཡས་འདྲ་བོ། རྨ་རང་མ་ཆགས་པ་བྱས་གཉན་ཁ་ཤུགས་ཆེན་པོ་ཡོད་བསྡད་མཁན་ཅིག་ཡོད་རེད་བ། འདི་རེད། ད་འབྲས་ཟེར་ཡས་འདི་ཀེན་སར་ཟེར་ཡས་འདི་གཙོ་བོ་འདི་དེང་སང་འདི་བ་ཡིན་ན་ཨེཆ་ཕོ་ལོ་རི་ཡ་ཟེར་མཁན་འབུ་ཅིག་འདུག་འདིའི་འབུ་འདི་ཡོད་པ་རྐྱེན་བྱས་བྱས་འབུ་འདི་གིས་ག་ལེ་ག་ལེ་ལ་ཕོ་བའི་གི་ནང་ལོགས་པགས་པ་འདི་དང་ཕོ་བའི་གི་རྩིད་པ་འདི་ག་ལེ་ག་ལེ་བཤུས་འགྲོ་གི་ཡོད་རེད། འདི་བཤུས་པའི་རྐྱེན་བྱས་བྱས་ཨ་ནི་ཀེན་སར་ན་གི་ཡོད་རེད། བྱས་ཙང་ཨེཆ་ཕོ་ལོ་རི་ཡ་ཡོད་ན་སྨན་ཡིན་གཅིག་མིན་གཅིག་ཟ་དགོས་རེད། འདི་ཕྱི་ལུགས་ཀྱིས་བཤད་བསྡད་ཀྱི་ཡོད་རེད། ང་ཚོ་བོད་པའི་སྨན་གཞུང་ནང་ལ་ སྨུག་པོ་རྨ་ཆེན་ཟེར་མཁན་དེ་རེད། བད་ཀན་སྨུག་པོ་ཡིན་པ་ཅིག་ལ་ཨ་ནི་རྨ་ཆགས་བསྡད་ཡོད་ན་རྨ་དེ་ད་སྨན་བཅོས་ཡག་པོ་མ་བྱས་པ་ཡིན་ན་རྨ་འབྲས་ཟེར་ཡས་ཅིག་ཡོད་ར། འོ་དེ་ཁོང་འབྲས་ཆགས་བྱས་ཨ་ནི་ཤི་མཁན་མང་པོ་ཡོད་རེད། ད་དེ་ཡོང་དགོས་རྒྱུ་མཚན་དེ་ད་ད་ཅི་གོང་དུ་ཞུས་པ་ཟས་དང་སྤྱོད་ལམ་ལས་རེད། ད་ང་རང་ཚོ་སྨན་གཞུང་ནང་ནས་བཤད་པ་ཡིན་ན། ཟས་བསྙལ་བཞག་རྒྱུ། ཧམ་བུ་ཡོད་རྒྱུ། རྙིང་པ་ཡིན་པ། ཨ་ནི་རྗེན་པ་ཡིན་པ། གྲང་མོ་ཡིན་པ། ཚོས་ལ་མ་ཚོས་ལ། འདིའི་མཉམ་དུ་ལ་ཡ་གཅིག་ཆང་རག་འདྲ་བོ་དེ་འདྲ་གཅིག་ཚ་དྲགས་པ་དེ་འདྲ་ཟས་ཡོད་ར། ཚ་ཟེར་དུས་ཙམ་པ་ད་གོ་དོན་གཉིས་རེད། གཅིག་ནི་ཁ་ལག་བླུག་ཡས་ཀྱི་བྲོ་བ་སྐྱེ་ཡས་ཀྱི་ཚ་རེད། གཅིག་དྲོད་ཚ་བོ་ཟེར་གྱི་ཡོད་རེད་བ། དཔེར་ན་ང་ཚོ་བོད་པའི་གི་གོམས་གཤིས་འདི་བ་བོད་འདྲ་བོ་འདི་བ་ཡིན་ན། མི་རྒན་གོག་མང་ཆེ་གིས་དཔེ་དེ་ཇ་དང་ཁ་ལག་ག་རེ་ཡིན་ན་ཚ་བོ་ཚ་བོ་མ་གཏོགས་གྲང་མོ་ཁྱོན་ནས་ཟ་གི་མི་འདུག་ཚ་བོ་དེ་ཟ་དུས་ཙམ་པ་སྤྱིར་བཏང་རང་བཞིན་ཆོས་ཉིད་ད་ག་རང་རེད་བ། ཆུ་ཚ་བོ་ཅིག་ལག་པ་ལ་ཕོག་པ་ཡིན་ན་ཁོ་དམར་པོ་ཆགས་ཏེ་ཚིག་ཡོང་ཡ་ཅིག་རེད། འདི་ག་ནང་བཞིན་བྱས་ཀྱི་ཕོ་མིག་འདྲེས་མཚམས་སུ་ཕོ་བ་དང་མིད་པ་དང་འདི་ནི་མ་ཨ་ནི་གཉན་ཁ་བྱས་བྱས་ཚ་བོ་བྱས་ནས་རྨ་ཆགས་མཁན་གཅིག་ད་ཡང་གཅིག་ལ་ཡ། ཁ་ལག་འདི་འདྲའི་ད་ཅི་གོང་དུ་ཞུས་པ་ནི་བསྙལ་བཞག་རྒྱུ། ཚོས་ལ་མ་ཚོས་ལ། རྗེན་པ། ཨ་ནི་སྣུམ་ཡོད་པ། ཨ་ནི་ཞག་རྩི་གྲང་མོ་འདི་འདྲའི་དང་། འདི་འདྲའི་རྐྱེན་བྱས་བྱས་བེ་སྣབས་ཟེར་གྱི་ཡོད་རེད། ད་བད་ཀན་ཟེར་འདི་རླན་པ་དང་ཨ་ནི་གཤེར་བའི་རང་བཞིན་ཡིན་པ། གྲང་མོ་ཡིན་པ་འདི་འདྲ་ཅིག་ལ་ཟེར་དུས་ཙམ་པ། འདི་ཚོ་གི་ཁ་ལག་འདི་ཚོ་གི་ད་སྙིགས་པ་འགྲོ་འདི་མིད་པ་ནས་ཕོ་བའི་ནང་ལ་མར་ཏག་ཏག་ཅིག་འགྲོ་དུས་ཙམ་པ་གཙང་མ་བཟོ་མ་ཐུབ་པ་བྱས་ནས་ག་ལེ་ག་ལེ་ལ་བེ་སྣབས་འདི་ཡར་འབྱར་བྱས། ཨ་ནི་བེ་སྣབས་འདི་མཁྲེགས་པོ་ཆགས་བྱས། ཨ་ནི་རྡོག་རྡོག་འདི་འདྲ་ཆགས་བྱས། མགུལ་འགག་ཟེར་མཁན་འདྲ་བོ། ཕོ་མིག་འདྲེས་མཚམས་ཀྱི་ཕོ་རུབ་ཟེར་མཁན་ན་ཚ་འདི་འདྲ། ད་དེང་སང་ཁོང་ཚོ་གི་ཕྱི་ལུགས་བྱས་ན་འབྲས་ཟེར་མཁན་འདི་ཡིན་མིན་གྱི་ད་ཅིག་ཤ་རྡོག་རྡོག་བཀོག་བྱས་འདིའི་ནང་ལོགས་ལ་ཕུང་གྲུབ་ག་རེ་ཡིན་མིན་བརྟག་དཔྱད་བྱེད་དགོས་རེད་བ། ད་ང་ཚོ་སྔས་མ་འདི་བ་ལ་དམིགས་བསལ་གྱི་ཕུང་གྲུབ་བརྟག་དཔྱད་བྱས་ནས་འབྲས་རེད་ཟེར་ཏེ་འདི་འདྲའི་གི་བརྟག་དཔྱད་བྱེད་ཡས་ད་ཡོད་མ་རེད། ཡིན་ན་རྩ་ལ་བལྟས་བྱས་འབྲས་ཀྱི་ན་ཚ་ཡིན་པ། སྐྲན་གྱི་ན་ཚ་ཡིན་པ། ཨ་ནི་ཆུ་ལ་བལྟས་བྱས་འདི་འདྲའི་གི་བརྟག་དཔྱད་བྱེད་ཡས་ཡོད་རེད། ལྷག་པར་དུ་མི་གི་ཁ་ལག་ཟས་ནས་ད་ཅིག་གཟུགས་པོ་གི་ཅིག་ཡོད་རེད་བ། ནད་རྟགས་ངོས་ནས་ན་ཚ་འདི་སི་ཊེ་ཇི་ཡིན་ན་འདྲ། དུས་རིམ་ཡིན་ན་འདྲ། ག་འདྲ་ཅིག་ལ་སླེབས་མ་སླེབས། ན་ཚ་འདི་མ་འོངས་པ་ན་ག་རེ་ཆགས་ཀྱི་རེད། འདི་འདྲའི་གི་ད་ཚོད་དཔག་དང་ཨ་ནི་འདི་འདྲའི་ཐོག་ནས་བརྟག་དཔྱད་བྱེད་ཡས་དང་ཨ་ནི་ན་ཚ་ངོས་ཟིན་ཡས་ཡོད་རེད། ཨ་ནི་ཨེམ་ཆི་ལགས། ད་དཔེར་ན་སྤྱི་ཚོགས་ནང་ལོགས་ལ་ཡ་ན་ཚ་འདི་ཡོད་མཁན་མང་པོ་ཡོད་རེད། འདིའི་རྐྱེན་གྱིས་གྲོངས་བསྡད་མཁན་མང་པོ་ཡོང་བསྡད་ཀྱི་འདུག་གཅིག་གི་ན་ཚ་འདི་མ་ཡོང་གོང་ནས་སོ་སོའི་གཟུགས་པོའི་ནང་ལ། ད་དཔེར་ན་བོད་པའི་སྨན་གཞུང་ནང་ནས་ཡིན་ནའི་རེད། ཕྱི་ལོགས་ཀྱི་སྨན་གཞུང་གི་ཡིན་ནའི་རེད། གང་ལྟར་སྤྱི་བཏང་གི་འདི་མ་ཡོང་སྔོན་འགོག་དེ་དང་པོ་ནས་བཀག་ཡས་ཀྱི་ཐབས་ཤེས་འདྲ་པོ་ཅིག་ག་རེ་ཡོད་རེད། ཡག་ཤོས་འདྲ་པོ་དེ། ད་འདི་ཐབས་ཤེས་དཔེ་མང་པོ་ཡོད་རེད། ང་ཚོ་བོད་པའི་གི་སྨན་གྱི་གཞུང་འདི་གཙོ་བོ་འདི་ནད་གསོ་ཡས་ཙམ་མིན་པ། ཟས་དང་སྤྱོད་ལམ་ཟེར་མཁན་གྱི་ང་ཚོ་སྨན་གཞུང་ནང་ལ་ཟས་ལ་ལེའུ་གསུམ་དང་སྤྱོད་ལམ་ལ་ལེའུ་གསུམ་གསུངས་ཡོད་རེད། འདི་ཚོ་གཉིས་ན་ཚ་ཕན་ཡས་ཀྱི་སྨན་བཅོས་ཀྱི་ཐབས་ལམ་གཅིག་དང་། ན་ཚ་སྔོན་འགོག་བྱེད་ཡས་ཀྱི་ཐབས་ལམ་གཅིག་དང་། ན་ཚ་འདི་སླར་མ་ལྡང་བ་ཟེར་དུས་ནད་ལོག་མ་རྒྱག་ཡས་ཐབས་ལམ་གཅིག་རེད། ད་འདི་དཔེ་མི་སྲིད་ཀྱི་སྨན་གཞུང་ནང་ལ་རྒྱ་ཆེན་པོ་གཏིང་ཟབ་པོ་ཨ་ནི་ཕན་ཐོགས་ངེས་ཅན་ཡོད་པ་ཅིག་གསུངས་ཡོད་དུས་ཙམ་པ། ག་དུས་ཡིན་ནའི་གི་ག་རེ་ཟེར་དགོས་རེད། སོ་སོ་ཅིག་དུས་སུ་ཟ་དགོས་ཡས། དུས་སུ་ཉལ་དགོས་ཡས། ཨ་ནི་ཁ་ལག་ཟས་པ་ཡིན་ན་སྔ་པོ་མིན་པ། ཕྱི་པོ་མིན་པ། གྲང་མོ་མིན་པ། ལྷག་པར་དུ་ཕོ་བའི་མེ་དྲོད་སྲུང་ཡས་ཀྱི་ད་ཐབས་ལམ་བྱེད་ཡས་ཅིག་ཡོད་རེད། དེ་ལ་ཡ་ཟས་དང་སྤྱོད་ལམ་འདི་གལ་ཆེན་པོ་ཞེ་པོ་ཅིག་སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་ཕོ་དྲོད་སྲུང་ཡས་ཀྱི་སེ་འབྲུ་ཐང་ནས་བཟོས་ནས་སྨན་སྦྱིན་གནང་ཡས། སེ་འབྲུ་ཀུན་འདུས་བཟོས་ནས་སྨན་སྦྱིན་གནང་ཡས། ང་རང་ཡིན་ན་སྔོན་མ་ཐེངས་མ་གཅིག་ཆིབས་བསྒྱུར་ཁ་ཐུག་འདི་བ་ཅིག་ལ་བླ་སྨན་འཇམ་དབྱངས་བཀྲ་ཤིས་ཀྱིས་རོགས་པ་བྱས་ནས་ལྷོ་ཕྱོགས་མ་ག་ལ་ཕལ་ཆེར་78 79 འདི་བ་ཅིག་ལ་རེད། འདི་འདྲའི་ཅིག་ཁ་ཐུག་ལ་ཡང་ང་མ་ནི་མ་ཨེམ་ཆི་ལགས་ཀྱི་རོགས་པ་ལ་ཕྱིན་བྱས། ད་མ་གི་ལ་ཕོ་བ་ནད་པ་འདི་འདྲ། ད་དེ་དུས་ང་ཚོ་སྦེལ་ཀོབ་ལ་ཕྱིན་པ་རེད། ནད་པ་མང་པོ་ཞེ་པོ་ཅིག་འདུག་འདི་གས་འདི་ལ་ངས་དེ་དུས་ང་ཚོ་ཤེས་བྱ་ཡོད་རེད་བ། ཤེས་བྱའི་ནང་ལོགས་ལ་ངས་ཀྱིས་ད་རྩོམ་ཡིག་ཅིག་བྲིས་པ་ཡིན། ག་རེ་བྲིས་ཡོད་ཟེར་ན། ཨ་ནི་ན་ཚ་ན་མཁན་འདི་གི་དེ་ལྷོ་ཕྱོགས་ན་དཔེ་མི་སྲིད་འབོལ་པོ་འདུག་ཟེར། སྨན་གཞུང་ནང་ལ་ན་ཚ་འདི་ད་འབྱུང་གཞི་གི་གཞི་གཙོ་བོ་འདི་ད་ཕོ་བ་གི་མེ་དྲོད་འདི་ལ་ཡང་བདག་གཅེས་མ་བྱས་པ་བྱས། དོ་སྣང་མ་བྱས་པ་བྱས། དེ་འདྲའི་གི་ཐོག་ནས་ཨ་ནི་ན་ཚ་འདི་རིམ་པས་རིམ་པས་ཀྱི་གཞི་བཏིང་བྱས། ཨ་ནི་ཡར་ཡར་ཡར་ཆེ་རུ་འགྲོ་དུས་ཨ་ནི་མཐའ་མའི་གི་ན་ཚ་འདི་ཨ་ནི་འབྲས་ཀྱི་ན་ཚ་འདི་འདྲ་ཆགས་དུས་ཨ་ནི་སྨན་བཅོས་བྱེད་མ་ཐུབ་པའི་དུས་ཚོད་ཡོལ་བའི་དེ་འདྲ་ཆགས་འགྲོ་གི་བ། འདི་འདྲ་ཡིན་དུས་ཙམ་པ་ཁ་ལག་ཟས་སྤྱོད་བསྟེན་སྟངས་འདི་སྐོར་དེ་ལ་ཡང་ང་ཚོ་བོད་ཀྱི་ལུང་པའི་ནང་ལོགས་ལ་ཁ་ལག་ཟ་སྟངས་ཅིག་དང་། ད་རྒྱ་གར་ལ་སླེབས་པ་དང་ཕྱི་རྒྱལ་སླེབས་པའི་ཅིག་ལུང་པ་དང་ཁོར་ཡུག་དང་མཐུན་རྐྱེན་མང་པོ་ཅིག་ལ་བལྟས་བྱས་ཡོད་རེད་བ། ཡིན་ན་ཡང་ག་རེ་ཡིན་ན་མིན་ན་ཁ་ལག་འདི་ཟ་སྟངས་ཅིག་ཡོད་རེད། སྨན་གཞུང་ནང་ལ་གསུངས་ཡོད་རེད། རྗེན་པ་མ་ཟ་གསུངས་ཡོད་རེད། གྲང་མོ་ཞེ་དྲག་མ་ཟ་གསུངས་ཡོད་རེད། རྙིང་པ་མ་ཟ་གསུངས་ཡོད་རེད། བསྙལ་སྐྱོགས་མ་ཟ་གསུངས་ཡོད་རེད། ཨ་ནི་འདིའི་ནང་ནས་ཅིག་ཁ་ལག་འདི་ཕྱི་པོ་ཞེ་དྲག་མ་ཟ། སོ་སོ་གི་གྲོད་ཁོག་གི་ཚད་ཅིག་ཡོད་རེད་བ། ཟས་འདི་ག་རེ་ཟེར་དགོས་རེད། ཅིག་ཆ་ཤས་འདི་ཕོ་བའི་མེ་དྲོད་དང་སྦྱར་བྱས་ཨ་ནི་ཟ་དགོས་རེད་ཟེར་ཅིག་ད་མང་པོ་ཞེ་པོ་གསུངས་བསྡད་ཡོད་རེད། བྱས་ཙང་འདི་གས་འདི་ཡག་པོ་ཅིག་སོ་སོ་གི་བསྟེན་ཕྱོགས་འདི་མ་ནོར་བ་དང་བསྟེན་ཕྱོགས་འདི་ཏག་ཏག་བྱས་པ་ཡིན་ན། ན་ཚ་དཔེར་ན་ཕོ་བའི་ན་ཚ་ནང་ལོགས་ལ་ན་ཚ་ད་ཅིག་མ་ཞུ་བ་ཟེར་མཁན་འདྲ་བོ། ལྕགས་འདྲེས་ཟེར་མཁན། མེ་ཉམས་ཟེར་མཁན་དང་ཁོང་འབྲས་ཟེར་མཁན། གཅོང་ནད་ཟེར་མཁན། གཅོང་སྡེ་དྲུག་ཟེར་མཁན་འདི་འདྲ་ཡོད་རེད། དེ་ཚོ་ཚང་མ་སྔོན་འགོག་བྱེད་ཐུབ་པ། དེ་ཚོ་སྔོན་འགོག་བྱས་པ་ཡིན་ན་ཁྲག་ཤེད་མཐོ་པོའི་ན་ཚ། ཞག་རྩི་མང་པོ་ཡོད་པའི་ན་ཚ། ཨ་ནི་མཁལ་མའི་གི་གཅོང་ནད་ཀྱི་ན་ཚ། གྲུམ་བུ་ཟེར་མཁན་འདྲ་བོ། མཆིན་པའི་ན་ཚ་ཟེར་མཁན་འདྲ་བོ་མང་པོ་ཞེ་པོ་ཅིག་ད་ག་རང་བཞིན་གྱིས་སྒལ་སྒོར་མ་སོང་ན་ལྐོག་བཀག་བཞག་པ་བཟོ་འདྲ་བྱེད་དུས་ཨ་ནི་ན་ཚ་འདི་ན་ཐུབ་ཀྱི་མ་རེད། བྱས་ཙང་ད་ད་ལྟ་ཁོང་ཚོ་ནང་བཞིན་ད་ཅིག་ནད་སྔོན་འགོག་ལ་ཡ་གལ་ཆེ་ཤོས་ཅིག་དེ་ཟས་སྤྱོད་བསྟེན་དགོས་ཡ་དེ་ད་གཙོ་བོ་ཅིག་གསུང་གི་འདུག་བ། ལགས་འོང་ལགས་འོང་། བྱས་ཙང་ད་དཔེར་ན་ཨེམ་ཆི་ཚོ་ང་ཚོ་ཅིག་བཅར་བའི་སྐབས་ལ་ཡ་ཅིག་ན་ཚ་ཁྱེད་རང་ན་ཚ་དེ་འདྲས་ཞིག་འདུག་དེ་ལ་ཡ་ཟས་རིགས་འདི་མ་ཟ་འདི་མ་ཟ་འདི་མ་ཟ་འདི་འདི་མ་ཟ་ཞེས་ད་མང་པོ་ཅིག་གསུང་གནང་ཡ་ཞིག་འདུག་བ། ཨ་ནི་མང་པོ་ཅིག་ད་བོད་པའི་ཨེམ་ཆི་བསྟེན་དུས་ཙ་ནས་ཁ་ལག་མ་ཟ་མང་པོ་ཤུགས་ཅིག་གསུང་ཡས་ཀྱི་དེ་འདྲས་གསུང་གི་འདུག་ཟེར། ད་ཁོ་ཅིག་མིའི་བསམ་བློའི་ནང་ལ་ཡ་ཅིག་དེ་འདྲས་བཤད་ཡས་ཀྱི་གོམས་གཤིས་རེ་ཞིག་འདུག་བ། བྱས་ཙ་ནས་ཟས་ཀྱི་རིགས་དེ་དཔེར་ན་ཟས་སྤྱོད་བཏང་ཡས་སྐོར་ལ་ཡ་དཔེར་ན་ད་ནུབ་ཕྱོགས་ཀྱི་སྨན་པའི་ལུགས་སྲོལ་ནང་ལ་ཡིན་ན་དཔེར་ན་ཟས་དཔེར་ན་ལུས་ཀྱི་ད་དཔེར་ན་ཅིག་གཟུགས་པོའི་གི་ཁྲག་ཤེད་མ་རྒྱས་ད་གཟུགས་པོའི་ནང་ལ་ཡ་ཚིལ་ལུ་དཀར་པོ་ཉུང་བ་ཡོང་ཡས་ད་དེ་འདྲའི་སྐབས་ལ་ཡ་ད་ཟས་ཀྱི་ད་ཅིག་འགྲོ་སྟངས་འདྲ་ཅིག་བཤད་བསྡད་ཀྱི་འདུག་བ། དེ་ནང་བཞིན་ང་ཚོ་བོད་སྨན་ནང་ལ་ཡ་དེ་འདྲའི་གི་ཡང་ཅིག་ཁོ་ཅིག་གི་ན་ཚ་བྱེ་བྲག་པ་གཅིག་མ་ཡིན་པ་སྤྱི་ཡོངས་ཀྱི་མིའི་འཕྲོད་བསྟེན་ལ་ཡ་ཨ་ནི་ཟས་ཀྱི་སྤྱོད་པ་འཁྱེར་སྟངས་དང་དེ་འདྲའི་སྒང་ལ་དམིགས་བསལ་གྱི་ཡང་ཅིག་དེ་འདྲ་ཡོད་ན། དཔེ་མི་སྲིད་ཡོད་རེད། ད་འདི་གང་ཡིན་ཟེར་ན། ངས་མཚམས་མཚམས་ཞུ་དགོས། འཕྲོད་བསྟེན་ཟེར་ཡས་བསྟེན་ཕྱོགས་ཟེར་མཁན་དེ་གཉིས་ཡོད་རེད། སྤྱི་ཡི་འཕྲོད་བསྟེན་གཅིག་དང་བྱེ་བྲག་གི་འཕྲོད་བསྟེན་ཟེར་མཁན་གཅིག་ཡོད་རེད། སྤྱི་ཡི་འཕྲོད་བསྟེན་ཟེར་ཡས་དེ་ད་ཁ་ལག་ཟ་ཡས་ཀྱི་རྒྱུ་ཆ། ཁ་ལག་གི་རྫས་རེ་རེ་བཞིན་དུ་སོ་སོའི་གཟུགས་པོ་ནང་ལ་ག་རེ་ག་རེ་ཟ་ན་ཡག་ག་ཡོད་མེད། སྤྱི་བཏང་འདྲ་པོ་ཅིག་གྲང་མོ་ཟས་ན་ཡག་ག་ཡོད་མེད། རྗེན་པ་ཟས་ན་ཡག་ག་ཡོད་མེད། འདི་འདྲའི་སྐོར་བཤད་སྟངས་མ་འདྲ་མང་པོ་ཡོད་རེད། ནུབ་ཕྱོགས་པ་གི་ཕོ་བའི་མེ་དྲོད་ཟེར་དེ་གལ་ཆེན་པོ་ཡིན་པ་རྩ་བ་ཉིད་ནས་བསམ་བློ་བཏང་དགོས་མ་རེད། ང་ཚོ་བོད་པའི་གི་ཕོ་བའི་མེ་དྲོད་ཟེར་མཁན་འདི་མ་བྱུང་པ་ཡིན་ན། དཔེར་ན་ཐབ་ཚང་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། མེ་འདི་ཚ་པོ་མ་བྱུང་པ་ཡིན་ན་ཁ་ལག་འདི་དུས་ཚོད་ལ་བསྐོལ་ཐུབ་ཀྱི་མ་རེད། བཟོ་ཐུབ་ཀྱི་མ་རེད། ཚོས་ཐུབ་ཀྱི་མ་རེད་པ། ད་ག་ནང་བཞིན་ཕོ་བའི་མེ་དྲོད་ཀྱི་བྱེད་ལས་ཅིག་ཡོད་རེད། འདི་ཉམས་པ་ཡིན་ན་ཨ་ནི་ལུས་ཟུངས་བདུན་ཟེར་ཡས་ཅིག་ཡོད་རེད། དྭངས་མ་ཁྲག་ཤ་ཚིལ་རུས་རྐང་ཁུ་བ། ད་ལུས་ཟུངས་ཁུ་བའི་མཐར་ཕྱིན་མདངས་མཆོག་སྟེ། སྙིང་ལ་གནས་ཀྱང་ལུས་ཀུན་ཁྱབ་པར་བྱེད། ཚེ་ནད་བཀྲག་མདངས་ལྡན་པར་བྱེད་ཟེར་ཅིག་ཡོད་རེད། མདངས་ཟེར་ཅིག་མིག་གི་འོ་ད་ཁོ་མདངས་ཞེ་པོ་ཉམས་བྱས། ཁོ་ཡང་ན་བླ་བརླག་པ་ཡིན་ས་རེད། ཡང་ན་ཁོ་སྡུག་ཅག་ཞེ་པོ་ཞིག་ན་གི་ཡོད་ས་རེད་ཟེར་ཅིག་མིག་གི་ཕྱི་ལོགས་ནས་ལྟ་དུས་ཙམ་པ་གདོང་པའི་གི་ནང་ལོགས་ཞག་རྩི་ཡོད་མིན་ཅིག་ལྟ་ཡ་ཅིག་ཡོད་རེད་པ། འོ་འདི་ཚོ་ཚང་མ་ལོ་ཁ་ལག་གི་ཟས་པ་འདི་གི་ད་འཇུ་བྱེད་འདི་གི་ལས་ཀ་བྱས་ནས་མྱག་ཞུ་དྭངས་སྙིགས་བྱས་ཚར་བའི་གཞུག་ལ་ཨ་ནི་དྭངས་མ་འདི་ཨ་ནི་ལུས་ཟུངས་བདུན་ལ་ཕར་འགྱུར་འགྲོ་གི་ཡོད་རེད། ལུས་ཟུངས་བདུན་འདི་ཡག་པོ་བྱུང་པ་ཡིན་པ་ལ་ཨ་ནི་ཕོ་དྲོད་ཡག་པོ་ཡོད་པ། ཕོ་དྲོད་ཡག་པོ་ཡོང་པ་ལ་ཟས་སྣ་འཛོམས་པོ་ཟ་དགོས་ཡ། ཕོ་དྲོད་སྲུང་དགོས་ཡ། ཨ་ནི་འདི་འདྲའི་གི་ད་བསླབ་བྱ་ཅིག་ཡོད་རེད། འདི་ད་ང་ཚོ་ཡོངས་གྲགས་ཀྱི་སྤྱི་བཏང་གི་བོད་སྨན་རྩིས་ཁང་གི་ཡན་ལག་སྨན་ཁང་མང་པོ་ནང་ནས་འཕྲོད་བསྟེན་གྱི་སློབ་གསོ་བཏང་གི་ཡོད་རེད། ད་བྱེ་བྲག་པ་གཅིག་ཡོད་རེད། འདི་མི་སོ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 ་གི་ཨེམ་ཆི་བསྟེན་གར་ཡོང་དུས་ཙམ་པ་ད་ན་ཚ་ག་རེ་ན་གི་ཡོད་མེད་དེ་ལ་ཡ་ཟས་སྤྱོད་འདི་མ་བསྟེན། ཁྱེད་རང་དཔེར་ན་ཁྲག་ནང་ལ་ཞག་རྩི་ཡོད་ས་རེད། ཁྲག་ཤེད་མཐོ་པོ་འདུག་ཚྭ་མང་པོ་མ་ཟ། ཇ་གར་པོ་མ་འཐུང་ཟེར་ཅིག་ཡོད་རེད་པ། འདི་ལ་ཡ་བྱ་ར་ཕག་གི་ཤ་ཟེར་བ། བྱ་ཤ་ར་ཤ་ཕག་ཤ། བྱ་ཤ་ཟེར་དུས་ཙམ་པ་བྱ་ཤ་མ་རེད། བྱ་གར་པོ་ཟེར་གྱི་ཡོད་རེད། བྱ་བྱས་ར་ཟེར་དུས་ར་ཤ། ཕག་ཟེར་དུས་ཕག་ཤ། ངོ་བོ་བསིལ་པོ་ཡིན་པའི་ཆ་ནས་རླུང་སྐྱེ་གི་རེད། རླུང་འདི་ལ་བལྟས་བྱས་རླུང་ཡར་འཕར་བ་ཡིན་ན་འཕེལ་ཟད་འཁྲུགས་གསུམ་ཟེར། རླུང་འཕེལ་བ་ཟད་པ་འཁྲུགས་པ་འདིའི་རྐྱེན་བྱས་བྱས་ཨ་ནི་གཟུགས་པོ་ནང་ལོགས་ལ་ཡ་ཆ་སྙོམས་པོ་ཡོང་གི་མ་རེད། བྱས་ཙང་འདི་གི་ཁྲག་རླུང་སྟོད་འཚངས་ཀྱི་ན་ཚ་ན་གི་རེད་ཟེར་གྱི་ཡོད་རེད་པ། ལགས་རེད། དེ་ཚོ་དེང་སང་ཕྱི་རྒྱལ་གྱི་ཀོ་ཧྥི་བཏུང་ན་དེ་ཧའི་པར་བྱེད་ཀྱི་རེད་ཟེར་དུས་ཙམ་པ་ད་དེ་ཚོ་ཚང་མ་ཁོང་ཚོ་གི་རླུང་རེད་ཟེར་ལབ་ཐུབ་ཀྱི་ཡོད་མ་རེད། ཁོ་རང་ཚོ་གི་ཤེས་བྱ་རིག་པའི་ནང་ལོགས་རླུང་ཟེར་མཁན་དེ་གཟུགས་པོའི་ནང་ལ་ཕན་ཐོགས་བྱེད་ཡས་ཅིག་ཡིན་པ་དང་འབྱུང་བ་ཡིན་པ་དང་འདིའི་ནང་ལོགས་ཀྱི་ལུས་དང་སེམས་ནང་ལ་ལས་ཀ་བྱེད་དགོས་དེ་ཤེས་ཀྱི་ཡོད་མ་རེད། ཡིན་ན་བོད་པའི་གི་སྨན་གཞུང་ནང་ལ་རླུང་ཟེར་མཁན་འདི་ཧ་ལས་པའི་གལ་ཆེན་པོ་ཡིན་པ། རླུང་ཟེར་མཁན་འདི་ཏག་ཏག་མ་བསྡད་ན་སྤུ་གུ་ཆུང་ཆུང་ཡིན་པ། རླུང་གི་ནད་ལ་བྱ་ར་བྱེད་ཟེར་བ། ག་དུས་ཡིན་ནའི་སྤུ་གུ་ཆུང་ཆུང་ཅིག་ལ་བྱམས་སྐྱོང་ཞེ་པོ་བྱེད་དགོས་པ་ནང་བཞིན་བྱས་ནས་མ་བྱས་པ་ཡིན་ན་ཁོས་ཐལ་ཆ་ཞེ་པོ་བཏང་གི་རེད་ཟེར་ནས་གསུངས་ཡོད་རེད། བྱས་ཙང་ནས་ཨེམ་ཆི་ལགས་ད་དཔེར་ན་ད་ལྟ་རླུང་གི་སྐོར་གསུངས་པ་རེད་པ། ད་རླུང་ཟེར་དུས་ཙང་ནས་མང་པོ་ཅིག་གིས་ད་དཔེར་ན་ཅིག་ལམ་སང་མི་རླུང་ལངས་པོ་སྲོག་རླུང་དང་པོ་འདུ་བ་ཡིན་ན་ཅིག་ཧའི་པར་ཊེན་ཤན་ཟེར་ཅིག་ཨིན་ཇི་ནང་ལ་དེ་འདྲས་བཤད་ཀྱི་འདུག་བ། ད་བོད་སྐད་ནང་ལ་ཡང་ད་ཅིག་ད་ལྟ་རླུང་ཟེར་དེ་ལ་ཡང་ཁོ་རང་ཁོ་རང་ཡང་ཅིག་འགྲེལ་བཤད་མང་པོ་འདུག་ད་འདི་དཔེར་ན་ཅིག་བོད་པའི་ནང་ལ་ཡང་འདི་གནས་ཚུལ་ཅིག་དཀའ་ངལ་ཅིག་དེ་འདྲས་ཡོད་ས་རེད་བ། ལགས་རེད་ལགས་རེད། བྱས་ཙང་ཅིག་ནད་རིགས་དེ་ཚོ་ལ་ཡང་རྣམ་དབྱེ་མ་འདྲ་ག་རེ་ག་རེ་ཡོད་རེད། ད་རྣམ་དབྱེ་མ་འདྲ་བ་ཟེར་དུས་ཙམ་པ་རླུང་གི་ནད། རླུང་ནད་63། མཁྲིས་ནད་42། བལ་ནད་33ཟེར་མཁན་དེ་འདྲ་མང་པོ་ཞེ་པོ་ཅིག་དབྱེ་བ་ཕྱེ་ཡོད་རེད། ནད་ང་ཚོ་བོད་པའི་གི་སྨན་གཞུང་ནང་ལ་ཡིན་ན་སྤྱིར་བཏང་ནད་ལ་མཐའ་དང་མུ་ཡོད་མ་རེད། མིང་གི་རྣམ་གྲངས་ཡོད་མ་རེད། ཡིན་ན་ཡང་བཅོས་བཀོད་བརྒྱ་རྩ་གཅིག་ནད་རིགས་404་ཟེར་མཁན་དེ་ནི་རྐང་གྲངས་མང་པོ་བགྲང་ཡས་ཡོད་རེད། ཡིན་པ་ཡིན་ནའི་ན་ཚ་འདི་ཚོའི་གྲས་འདི་ཚོ་ད་ང་རང་ཚོ་ཡིན་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བལྟས་བྱས་ཨ་ནི་རླུང་མཁྲིས་བད་ཀན་འདི་ཡོང་གི་ཡོད་རེད། ཨ་ནི་རླུང་མཁྲིས་བད་ཀན་འདི་ཨ་ནི་ཁོ་རང་གི་མཚན་ཉིད་ཅིག་ཡོད་རེད། རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་དང་གྲང་ཞིང་ཕྲ་ལ་སྲ་ཞིང་གཡོ་བ་ཟེར་མཚན་ཉིད་དྲུག་ཡོད་རེད། དྲུག་འདི་དང་མཐུན་པའི་གི་ཕྱོགས་ག་རེ་ཅིག་ཟས་དང་སྤྱོད་ལམ་ག་རེ་བྱས་པ་ཡིན་ན་རླུང་འདི་ཡར་ད་ཅི་ཞུས་པ་ནས་འཕེལ་བ་ཞིག་ཡར་འཕེལ་འགྲོ་གི་ཡོད་རེད། དེ་འཕེལ་དུས་ཙམ་པ་ཨ་ནི་མིའི་གི་སེམས་ཀྱི་ནང་ལོགས་ལ་ཡ་ཅིག་བསམ་བློ་བཏང་དུས་ཙམ་པ་ཡིན་ན་འདྲ། ཨ་ནི་རླུང་གི་རང་བཞིན་བྱས་བྱས་ཨ་ནི་གཉིད་མ་ཁུག་ད་དཔེར་ན་ར་ཤ་འདི་བསིལ་པོ་རེད་ཟེར་གི་ཡོད་རེད། ཕག་ཤ་འདི་བསིལ་པོ་རེད། ཨ་ནི་ཀོ་ཕི་འདི་བསིལ་པོ་རེད། འདི་ཚོ་དེ་ནི་བསིལ་བ་ཡིན་པས་ན་རྩུབ་པའི་ངོ་བོ་ཡིན་པའི་ཆ་ནས་ཨ་ནི་རླུང་འདི་ཡར་སྐྱེས་ཡོང་དུས་ཙམ་པ་ཨ་ནི་གཉིད་ཡལ་འགྲོ་གི་རེད་ཟེར་ཡ་དང་གཉིད་ཁུག་གི་མ་རེད་ཟེར་ཡ་དང་ད་འདི་མི་ཚང་མ་ལ་བྱེད་ཀྱི་ཡོད་མ་རེད། དཔེར་ན་ང་འདྲ་བོ་ཅིག་ཀོ་ཕི་བཏུང་ན་ང་གཉིད་མ་ཁུག་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་ཡང་ཅིག་མིའི་རང་བཞིན་རླུང་ཡོད་པ་ཅིག་ལ་ཨ་ནི་ཀོ་ཕི་བཏུང་པ་ན་གཉིད་མ་ཁུག་པ་བྱས་ཏེ་ཏན་ཏན་ཡོད་རེད། ཁ་ཤས་ཅིག་ལ་བད་ཀན་གྱི་མི་ཡིན་པ་ཅིག་ལ་དཔེ་གཟུགས་པོ་ཉོབ་ཏོ་བྱས་སེམས་པ་ཉོབ་ཏོ་བྱེད་མཁན་དེ་ཚོ་ལ་དཔེར་ན་ཀོ་ཕི་འདྲ་བོ་བཏུང་པ་ན་ཡང་རིག་པ་གྲུང་པོ་འདྲ་བོ་ཆགས། ཁོ་གཉིད་མ་ཁུག་དཀའ་ངལ་མེད་པ་ཅིག་ལ་དེ་འདྲའི་གི་ད་ཅིག་མི་གི་རང་བཞིན་ལ་བལྟས་བྱས་ཟས་སྤྱོད་བསྟེན་སྟངས་ཨ་ནི་ཟས་སྤྱོད་དེ་ལ་ཡང་རོ་དྲུག་ནུས་པ་བརྒྱད། འོ་འདི་འདྲའི་གི་ཐོག་ནས་ཨ་ནི་རླུང་མཁྲིས་བད་ཀན་གྱི་མཚན་ཉིད་དང་མཉམ་དུ་ལ་མཐུན་ཕྱོགས་དང་མི་མཐུན་པའི་ཕྱོགས་ཀྱི་ཐོག་ནས་ཨ་ནི་སྨན་བཅོས་བྱེད་ཀྱི་ཡོད་རེད་བ། དཔེར་ན་ཕྱི་རྒྱལ་གྱི་ད་ལྟ་ནད་པ་འདི་ཚོ་ལ་ཡང་ང་ཚོ་བོད་སྨན་དཔེ་མི་སྲིད་ཀྱི་ག་རེ་ཟེར་ནུས་པ་ཐོན་པ་ཡོད་པ། ངོ་སོ་ཐོན་པ་ཡོད་པ། ཨ་ནི་ཁོང་ཚོ་གི་ན་ཚ་འདི་ལ་སྨན་ཟིན་ལམ་སང་ཕན་གྱི་ཡོད་པ་དང་མེད་པ་ལམ་སང་ཧ་གོ་གི་འདུག་བ། གང་ཡིན་ཟེར་ན་ཁོང་ཚོ་དཔེ་ཨེམ་ཆི་གི་ཁ་ལག་མ་དཔེར་ན་ཊོ་མེ་ཊོ་འདྲ་བོ་ཅིག་མ་ཟ་ལབ་ཡིན་ན། མི་ཚེ་ཁོ་རང་ཊོ་མེ་ཊོ་ཟ་གི་མི་འདུག་ཨ། རྗེན་པ་མ་ཟ་ན་ཁྱོན་ནས་ཟ་མི་འདུག་ད་ང་ཚོ་བོད་རིགས་ནང་ལོགས་ལ་ཏོག་ཙམ་འགྲིག་གི་མེད་འགྲོ་ཟ་ན་འགྲིག་གི་མེད་འགྲོ་ལབ་བྱས་ད་འཐུས་ཤོར་བཟོ་རོགས་ཅིག་དང་དེ་འདྲས་བྱས་བྱས་ཨ་ནི་སྨན་གྱིས་ཕན་གྱི་མི་འདུག་ཟེར་ཡས་ཅིག་ཡོད་རེད། ད་ཡང་འགྲིག་གི་ཏོག་ཙམ་ཅིག་འགྲིག་ཡོང་འགྲིག་ཡོང་བསམ་པ་བྱས་ནས་ཨ་ནི་ད་རིང་ན་བ་ཡིན་ན་སང་ཉིན་དྲག་མ་ཡོང་བསམ་པ་བྱས་ཡས་ཡོད་རེད། དེ་འདྲས་ཀྱི་འཐུས་ཤོར་དང་དོ་སྣང་མ་བྱས་པའི་རྐྱེན་གྱིས་ཨ་ནི་ན་ཚ་དྲག་ཡས་ཨ་ནི་སྨན་གྱི་ཕན་ནུས་མ་འདྲ་བ་ཞེ་པོ་ཅིག་འདུག་བྱས་ཙང་ཨེམ་ཆི་ལགས་ད་དཔེར་ན་ནུབ་ཕྱོགས་ཀྱི་སྨན་པ་དང་འཕྲོད་བསྟེན་གྱི་ལམ་ལུགས་ནང་ལ་ཡ་དཔེར་ན་ད་ཅིག་གི་མིའི་འཕྲོད་བསྟེན་བདག་པོ་རྒྱག་ཡ་ལ་ཡ་ཁ་ལག་ཟ་སྟངས་དང་དེ་ཚོར་དཔེར་ན་ད་ཤིང་ཏོག་ཟ་དགོས་ཡས་ད་དཔེར་ན་ཅིག་གི་ཤ་དམར་པོ་མ་ཟ་ཤ་དཔེར་ན་ཅིག་དཀར་པོ་རིགས་དེ་ཟ་ཟེར་བཟོ་འདྲ་པོ་ད་དེ་འདྲས་ད་ཁོང་ཚོས་ཁོ་རང་ཚོས་ཡང་ཚན་རིག་གི་ལྟ་གྲུབ་ཐོག་ནས་ཅིག་བཤད་ནས་དེ་འདྲའི་ལམ་སྟོན་བྱས་འདུག་བ། ད་ཅིག་གི་ང་ཚོ་ཅིག་བོད་པའི་སྨན་གྱི་ཐོག་ནས་རེད། ཨེམ་ཆི་ལགས་ཁྱེད་རང་སྐུ་སྒེར་གྱི་ཉམས་མྱོང་ཐོག་ནས་ནས་རེད། ཅིག་མིའི་འཕྲོད་བསྟེན་ཡག་པོ་ཅིག་ཉར་དགོས་ན་ཟས་སྤྱོད་བསྟེན་སྟངས་འདི་དཔེར་ན་ཅིག་ག་འདྲས་ཅིག་བསྟེན་དགོས་ཀྱི་རེད། ད་ཅིག་དཔེར་ན་ལོ་ན་ཚོད་དང་མིའི་བསམ་བློ་བཏང་སྟངས་དང་དེ་འདྲས་སྒང་ལ། དེ་སྒང་ལ་དཔེ་ཁྱད་པར་ཡོད་རེད། ད་ལྟ་གསུངས་པ་ནང་བཞིན་གལ་ཆེན་པོ་རེད། ད་ཅི་ཞུས་པ་ནང་བཞིན་རེད། གཅིག་ནི་སྤྱི་བཏང་གི་ཟས་སྤྱོད་བསྟེན་སྟངས་ཅིག་ཡོད་རེད་བ། དཔེར་ན་ང་ཚོ་དུས་སུ་ཟ་བ་ཟེར་ཏེ་དུས་ཚོད་ག་དུས་ཡིན་ནའི་ཞོགས་ཀས་ཉིན་གུང་དགོང་དག་དེ་ཁ་ལག་དེ་དུས་ཚོད་དཔེར་ན་ཞོགས་ཀས་ཆུ་ཚོད་7་པ་ལ་ཟས་ན་ཉིན་གུང་ཆུ་ཚོད་1་པ་ལ་ཉིན་གུང་ཁ་ལག་དགོང་དག་ཆུ་ཚོད་7་པ་ལ་དགོང་དག་ཁ་ལག་དེ་ག་དུས་ཡིན་ནའི་ཟ་དགོས་རེད། ཡིན་ན་ཡང་སོ་སོ་གི་ཉིན་རེ་ཉིན་རེ་འཚོ་བ་སྐྱེལ་ཡས་ཀྱི་ལས་རིམ་གྱི་རྣམ་གཞག་དེ་ལ། དཔེར་ན་གཟུགས་པོའི་ནང་ནས་ལས་ཀ་བྱས་ནས་ཕྱི་ལོགས་ལ་དཀའ་ལས་རྒྱབ་ཡས་དང་ཤུགས་ལས་བྱེད་དགོས་ཡས་གཅིག་ཡང་སེམས་ཀྱི་ནང་ལོགས་ལ་དཔེ་ཡི་གེ་བྲིས་ཡས་དང་བསམ་བློ་དང་རྩོམ་ཡིག་བྱེད་དགོས་ཡས་ཀྱི་ཡང་སེམས་ཀྱི་ཅིག་ཡོད་རེད་བ། ད་འདི་ཚོ་ལ་བལྟས་བྱས་ཁ་ལག་ཟ་སྟངས་མ་འདྲ་བ་མང་པོ་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་འདི་ཚོ་སོ་སོ་གི་ལས་ཀ་དང་འདི་མ་ཟད་སོ་སོ་ཁ་ལག་ཟས་པ་འདི་གྲོད་ཁོག་ནང་ལོགས་ལ་ཡ། ཁ་ལག་འདི་གི་འཇུ་ཤུགས་ག་འདྲས་ཡོད་མེད་སོ་སོ་གི་ཚོར་བ་དང་སོ་སོ་གི་ཧ་གོ་བ་བྱས་བྱས་ཨ་ནི་ཁ་ལག་འདི་ཟ་དགོས་ཀྱི་རེད། ཟས་འདི་ལ་ཡ་སྤྱི་བཏང་ནས་ཟ་ཡས་ཅིག་སྐོམ་ཟེར་དུས་ཙམ་པ་ཆུ་བཏུང་ཡས་ཅིག་ཡོད་ར། འདི་ཚོ་གི་ཚད་རན་པ་འདི་ཟ་ཐུབ་པ་ཡིན་ན་སོ་སོ་ཁམས་དང་ན་ཚའི་ཁམས་ལ་སྦྱར་ནས་བཏུང་པ་ཡིན་ན་ན་ཚ་སྔོན་འགོག་བྱེད་ཐུབ་ཡས་ན་ཚ་མ་ན་ཡས་འདི་འདྲས་ད་ཞེ་པོ་ཅིག་ཡིན་ན་སྤྱི་བཏང་ལྟ་བུ་བྱས་ན་ང་ཚོས་ད་ངས་འདི་མང་ཆེ་འདི་ཤེས་ཀྱི་ཡོད། ཞོགས་ཀས་འདི་གི་ཞོགས་ཇ་འདི་ཡིན་གཅིག་མིན་གཅིག་འཐུང་། ལས་ཀ་ལ་འགྲོ་དུས་ཙམ་པ་ག་དུས་ནས་གྲོད་ཁོག་སྟོང་པ་མ་འགྲོ་ཟེར་ལབ་དགོས། གྲོད་ཁོག་སྟོང་པ་ལ་ཕྱིན་པ་ཡིན་ན་སྤྱི་བཏང་གྲོད་ཁོག་སྟོང་པ་ཡིན་པ་གཅིག་དེའི་ནང་ནས་མི་ཁམས་རླུང་མཐོ་པོ་ཡིན་པ་དེ་ཚོ་ལ་ཨ་ནི་རླུང་གི་རང་བཞིན་མཐོ་པོ་ཡོད་དུས་ལམ་སང་ཕ་གི་ལ་ལས་ཀ་བྱེད་དུས་ཙམ་པ་གཟུགས་པོ་སྐྱོ་པོ་ཆགས་ནས་ཨ་ནི་མགོ་ཡུ་འཁོར་མཁན་འདྲ་བོ་ལས་ཀ་བྱེད་དུས་ནུས་པ་བཏོན་མ་ཐུབ་མཁན་འདྲ་བོ་རྐང་ལག་དེ་ན་བསྡད་མཁན་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ད་ཡིན་ནའི་དེང་སང་གི་ཕྱི་ལུགས་ཀྱི་སྨན་པའི་ཐོག་ནས་འགྲོ་སྟངས་ཅིག་དང་བོད་ལུགས་ཀྱི་སྨན་པའི་ཐོག་ནས་འགྲོ་སྟངས་ཅིག་ཡོད་རེད་བ། ཡིན་ན་ང་ཚོ་ཞོགས་ཀས་སྔ་པོ་ག་དུས་ཡིན་ནའི་ཕོ་དྲོད་ལ་མ་གནོད་ཀྱི་ཁ་ལག་དང་བཟའ་བཏུང་བྱེད་དགོས་རེད། གྲང་མོ་དང་རྗེན་པ་དེ་ཞོགས་ཀས་སྔ་པོ་ཁྱོན་ནས་ཟ་རྒྱུ་ཡོད་མ་རེད། གལ་སྲིད་ཟས་པ་ཡིན་ན་ཉིན་གུང་ཆུ་ཚོད་10་པ་ནས་དགོང་དག་ཆུ་ཚོད་5་པའི་བར་དུ་དེ་ལ་གྲང་མོ་རྗེན་པ་ཏོག་ཙམ་ཟས་པ་ཡིན་ན་འགྲིག་གི་རེད་ཟེར། དེ་ཡང་ཤུགས་ལས་བྱེད་མཁན་དེ་ཚོ་རྗེན་པ་ཏོག་ཙམ་མང་བ་ཟ་ན་ ཁོ་ཕོ་དྲོད་ཡག་པོ་མེད་ནའི་གཟུགས་པོ་གི་ཤུགས་ཀྱི་ནུས་པ་འདི་གིས་ཁ་ལག་འཇུ་ཡས་ལ་ཡག་པོ་ཡོད་རེད། ད་ཞོགས་ཀས་ནས་དགོང་དག་བར་དུ་རྐུབ་བཀྱག་སྒང་ལ་བསྡད་སྐད་ཆ་བཤད་ཡས་ཙམ་ཅིག་དང་ལས་ཀ་དེ་ཤུགས་ལས་གང་མེད་པ་དང་འདི་འདྲ་ཡིན་པ་ཡིན་ན་ཨ་ནི་ཁ་ལག་འདི་ཚོ་ལ་ག་དུས་ཡིན་ནའི་སྤྱི་བཏང་ནས་ཚལ་འདྲ་པོ་ཅིག་ཡིན་པ་ན་ཚལ་དེ་བཙོས་པ་ཡིན་ན་འདིའི་ནང་ལོགས་ནས་བི་ཊ་མིན་ཞེ་པོ་བརླག་གི་ཡོད་པ་དེ་ཕྱི་ལུགས་ཀྱིས་ཤེས་ཀྱི་ཡོད་རེད། ད་ང་ཚོ་བོད་ལུགས་ཀྱི་སྔོ་དེ་ཚོ་ནུས་པ་རྩུབ་པོ་ཡིན་པ་དང་ཡང་པོ་ཡིན་པའི་ཆ་ནས་ཨ་ནི་དཔེར་ན་ང་རང་ཚོ་འདི་ཡོང་གི་འདུག་བ། ཆ་བཞག་པ་ཡིན་ན་འདི་པཱ་ལག་དང་པད་ཚལ་འདྲ་པོ་འདི་འདྲ། འདིའི་ནང་ལ་ཡ་གཅིག་གི་ག་རེ་ཞུ་དགོས་རེད། ཨའི་རན་ཞུ་དུས་ལྕགས་ཀྱི་ཁམས་མང་པོ་ཡོད་རེད། ཨ་ནི་ཁྲག་སྐྱོ་པོ་ཡོད་རྒྱུ་དེ་ཚོ་ལ་འདི་ཟས་པ་ཡིན་ན་ཕན་གྱི་རེད་ཟེར་ལབ་ཀྱི་འདུག་བ། ད་འདི་ཟས་དུས་ཁ་ཤས་ཅིག་གིས་འདི་ཟས་པ་ཡིན་ན་གྲོད་ཁོག་བཤལ་གྱི་འདུག་ཟེར་གྱི་འདུག་བ། ཁ་ཤས་ཅིག་འདི་ཟས་པ་ཡིན་ན་ཀོན་སི་ཊི་པེ་ཤན་བྱེད་ཀྱི་འདུག་གྲོད་ཁོག་སྦོས་འགྲོ་གི་འདུག་ཨ་ནི་ཆབ་གསང་འགག་གི་འདུག་འཕྲོད་ཀྱི་མི་འདུག་ཟེར་གྱི་འདུག་ད་འདི་ཚོ་གྲས་ལ་གཅིག་ནི་ལྟ་དུས་ཙམ་པ་ཁོ་ཟ་དགོས་ཀྱི་ཡོད་རེད། གཉིས་ནི་ལྟ་དུས་ཟས་ན་ཁོ་ལ་ཡང་ན་ཚ་བཟོ་འདྲ་ཡོང་གི་ཡོད་རེད། ད་ང་ཚོ་བོད་རིགས་ཀྱིས་ཡང་འདི་ཚོ་གྲས་ལ་དཔེ་བསམ་བློ་ཞེ་པོ་ཅིག་བཏང་བྱས་ཡོད་རེད། ག་རེ་ཡོད་རེད་ཟེར་དུས་ཙམ་པ་དུག་གུ་སྐྱུར་ཟེར་གྱི། ཆུ་ནང་ལ་སྐར་མ་1་ཡར་བཙོས་སུ་བྱས། ཨ་ནི་ཆུ་དེ་མར་བཤོས། ཨ་ནི་ཟས་པ་ཡིན་ན་རྡོ་གི་རིགས་ཅིག་ཡོད་ར། མཁལ་རྡོ་ཟེར་མཁན་ཅིག་ཡོད་ར་བ། ཚལ་ལྗང་གུའི་རིགས་དེ། འོ་ལྗང་གུའི་རིགས་ལ། ལྗང་གུ་རང་རྗེན་པ་མ་ཟས་གོང་ནས། མ་ཟས་གོང་ནས་ཆུ་ལ་ཏོག་ཙམ་འཁྲུད་ད་འཁྲུད་ཀྱི་རེད་བ། ཨ་ནི་སྐར་མ་1་ཡར་བཙོས་དུག་གུ་སྐྱུར་ཟེར་དེ་རེད། དེ་སྐྱུར་བྱས་ཨ་ནི་ཚལ་ཟས་ནས་ཟོས་ནས་ཟས་ན་འགྲིག་གི་རེད། རྗེན་པ་ཟས་པ་ཡིན་ན་དེ་ག་ཚོད་ཕོ་དྲོད་ལ་གནོད་ཀྱི་མ་རེད། ད་ཕྱི་ལུགས་དེ་ནི་ད་བི་ཊ་མིན་ཚང་མ་ཤོར་བ་རེད་ཟེར་གྱི་རེད། ང་ཚོ་བོད་ལུགས་དེ་ནི་འདི་ཤོར་བ་ཙམ་མིན་པ་འདི་གི་ལེགས་ཆ་ག་རེ་ཡོད་རེད་ཟེར་ན། སོ་སོ་ལ་ཡ་ད་ནུས་པ་དང་ཕན་པོ་ཡོང་ཡས་དང་གཟུགས་པོའི་ནང་ལོགས་ལ་ཡ་ཁྲག་སྐྱེ་གི་ནུས་པ་སྟོན་ཐུབ་ཀྱི་རེད། འཇུ་ཐུབ་ཀྱི་རེད་ཟེར་གྱི་ཡོད་ར། འདི་རེད། ད་དེ་ག་ནང་བཞིན་བྱས་ནས་ད་ལྟ་འབྲས་འདྲ་པོ་ཅིག་ཡིན་ན། འབྲས་འདི་དེང་སང་ང་ཚོ་ད་གློག་གི་ཐབ་ནང་ལ་བཙོས་བྱས་ཆུ་དེ་མར་བཤོ་གི་ཡོད་མ་རེད་བ། བྱས་ཙང་ཆུ་དེ་མར་བཤོ་དུས་ཙམ་པ་འདིའི་ནང་ལ་སི་ཊར་ཆི་ཟེར་ཡས་ཅིག་ཡོད་རེད་བ། ཁུ་བ་ཅིག་ཡོད་རེད་བ། འདི་མང་པོ་ཞེ་དྲག་ཡོད་ན་འདི་གྲང་བ་ལ་དཔེ་མ་སྲིད་རྒྱབ་ཀྱི་རེད། ཕོ་བ་ན་མཁན་འདི་འདྲ་གྲོད་ཁོག་སྦོས་བསྡད་མཁན་འདི་ཚོ་ལ་འདི་སྡུག་ཅག་ཡོད་རེད། ང་ཚོ་བོད་ལ་ཡིན་ན་འབྲས་ཀྱི་ཁུ་བ་འདི་ཡིན་གཅིག་མིན་གཅིག་བཤོ་གི་རེད་བ། འདི་སི་ཊར་ཆི་འདི་གཟུགས་པོ་ལ་གནོད་ཀྱི་རེད། ཕོ་བ་ལ་གནོད་ཀྱི་རེད། འདི་གི་ག་རེ་ཟེར་ཕོ་དྲོད་ལ་སྐྱོན་བྱེད་ཀྱི། འདི་ཡིན་གཅིག་མིན་གཅིག་འཐུང་གི་མ་རེད། ཟ་གི་མ་རེད། འདི་མར་བཤོ་གི་རེད་བ། ད་ཕྱི་ལུགས་ཀྱི་དེང་སང་རའི་སི་ཀུ་ཀར་ཟེར་དུས་ཙམ་པ། ཆུ་འདི་རང་ཐིམ་བཟོ་ཡ་བྱེད་དུས། ད་ཁོ་གི་ཀར་བོ་ཧའི་ཌེ་རེཊ་ཡིན་ན་ད་ཁོ་གི་ནང་ལོགས་ཀྱི་ཅིག་སྙིགས་རོ་འདྲ་པོ་འདི་གང་ག་ལོ་འདིའི་ནང་ལོགས་ལ་ཁོ་ན་ཐིམ་བསྡད་ཡོད་རེད་བ། བྱས་ཙང་ཁོ་འཕྲོད་པོ་ཡོད་མ་རེད། ད་ཤ་འདྲ་པོ་འདི་ད་ཅི་བཀའ་མོལ་གསུངས་པ་ནང་བཞིན་རེད། ཤ་ཚང་མ་ལོ། སྤྱིར་བཏང་ཆོས་ཕྱོགས་ཐོག་ནས་ཤ་ཟས་པ་ཡིན་པ་གཅིག་ཡང་ཅིག་ཤ་སྤང་ཡས་ཅིག་ཡིན་པ་གཅིག་ཆོས་ཀྱི་ཐོག་ནས་ད་སོ་སོ་གི་གཟུགས་པོ་འཚོ་ཡས་དང་འདི་འདྲའི་དོན་དག་ལ་ཟ་བ་ཡིན་པ་ཡིན་ན། ག་རེ་ཡིན་ན་ཤ་འདི་ཁོ་རང་རིགས་མང་པོ་ཡོད་རེད། ཤ་ནང་ལོགས་ལ་ཤ་ཚང་མ་གཅིག་པ་གང་ཡང་མ་རེད། ཤ་ལ་ཡང་ནུས་པ་འདྲ་མ་འདྲ་མང་པོ་ཡོད་རེད། སེམས་ཅན་སོ་སོ་གི་འཚོ་གནས་འདྲ་མ་འདྲ་ལ་བལྟས་བྱས་རེད་བ། ད་དེང་དུས་ཆ་ལ་བསམ་བློ་བཏང་པ་ཡིན་ན། སེམས་ཅན་ཚང་མ་ལ་ཡ་ག་རེ་ཟེར་དགོས་རེད། ད་སྨན་དང་འདི་འདྲའི་གི་ཁ་ལག་འདི་ཚོ་འདྲ་མ་འདྲ་སྤྲད་པ་ཡིན་ཙང་། ད་སྔས་མ་ང་ཚོ་སྨན་གཞུང་ནང་ལ་བཤད་བསྡད་པའི་གི་ཤ་དང་འདི་ཚོ་གི་ནུས་པ་ཅིག་ཤེས་ཀྱི་ཡོད་རེད་བ། དཔེར་ན་མ་ཡི་ཤ་ཡིས་ཤ་འཕེལ་སྙིང་འཕེལ་བྱེད། ལུག་གི་ཤ་ཡིས་སྣུམ་བཅུད་དྲོད་ཀྱིས་རླུང་ལ་ཕན་གྱི་རེད་ཟེར་གྱི་ཡོད་རེད། ར་ཤ་འདི་རྩུབ་པོ་ཡིན་པའི་ཆ་ནས་རླུང་སྐྱེ་གི་རེད་ཟེར་མཁན། ཨ་ནི་ཉ་ཡི་ཤ་ཡིས་ཨ་ནི་ག་རེ་ཟ་མིག་སེར་རྨ་འབྲས་ཨ་ནི་དང་ག་ཆེ་ར་ཀེན་སར་ལ་ཕན་གྱི་རེད། དེ་འདྲ་བཤད་བསྡད་ཀྱི་ཡོད་རེད་བ། ད་འདི་ཚོ་གྲས་ཚོ་ཏག་ཏག་རེ་བ་ཡོང་གི་ཡོད་ན་མེད་ན། གང་ཞིག་ན་སེམས་ཅན་ལ་ཡང་མིའི་ཁ་ལག་དང་སྨན་ཤུགས་ཆེན་པོ་ཞེ་པོ་ཞིག་སྤྲད་བྱས་རང་བཞིན་གྱི་ཁར་རྒྱགས་པ་འདྲ་བོ་དེ་འདྲ་བཟོས་དུས་ཁོ་ཕན་ཡས་ལས་གནོད་ཆེ་ཡོང་གི་འདུག་ད། དེ་ཙང་ད་རླུང་གི་རང་བཞིན་ཡིན་མཁན་དེ་ཚོ་ལ་ཡང་ཕག་ཤའི་རིགས་དེ་ཚོ་མ་ཟ་ཟེར་ཡས་དང་ར་ཤའི་རིགས་དེ་ཚོ་མ་ཟ་ཟེར་ཡས་ཅིག་ཡོད་ར། འདི་ང་ཚོས་ཤེས་ཀྱི་རེད། སྤྱིར་བཏང་ནས་ཤ་མ་ཟས་པ་ཡིན་ན་བད་ཀན་གྱི་མི་དེ་ཚོ་ལ་ཞེ་པོ་ཕན་གྱི་འདུག་ཟེར་གི་འདུག་རིག་པ་གྲུང་པོ་ཡོད་པ་དང་ཨ་ནི་སེམས་པ་བསམ་བློ་བཏང་པ་ཡིན་ན་བསམ་བློ་འཁོར་ཡས་དེ་ཤུགས་ཆེན་པོ་ཡོང་གི་འདུག་ཟེར། འདི་འདྲ། བད་ཀན་གྱི་ན་ཚ་རིགས་ཡོད་མཁན་དེ་ཡིན་ན། ད་བད་ཀན་རང་བཞིན་ཡོད་མཁན་དེ་ཚོ་ལ། རང་བཞིན་ཡོད་ན་ཤ་མ་ཟས་པ་ཡིན་ན་རང་བཞིན་ཨ་ནི་རིག་པ་ཐིམ་གསལ་པོ་ཡོང་གི་འདུག་ད་རླུང་གི་རང་བཞིན་ཡིན་མཁན་དེ་ཚོ་ལ་ཁོ་རླུང་འདི་ལ་བད་ཀན་ཁ་ཤ་འདི་གི་ནུས་པ་འདི་གི་དྲོད་དང་སྣུམ་འདི་གི་མར་རླུང་འདི་མར་ནེམ་གྱི་ཡོད་རེད་བ། དེ་ལ་དེ་ཨ་ནི་ལམ་སང་གཉིད་ཁུག་མཁན་འདྲ་བོ་ཅིག་དཔེར་ན་ཤ་ཁུ་བཏུངས་པ་ཡིན་ན་རླུང་ང་ཚོ་རླུང་གི་ནད་ལ་ད། བུ་རམ་དང་ཤ་ཁུ་བཏུང་ཡས་དང་ཤ་ཟས་ན་ཕན་གྱི་རེད་ཟེར་ཡས་ཅིག་ཡོད་ར། ཁོ་རང་བཞིན་གྱི་བསིལ་པོ་ཡིན་པ་དང་ཡང་པོ་ཡིན་པའི་ཆ་ནས་ཁོ་ལ་ཡ་ཨ་ནི་དྲོད་དང་བཅུད་འདི་གི་མར་མནན་པའི་བཟོ་འདྲ་རེད་བ། བྱས་ཙང་འོ་འདི་འདྲའི་བཟོ་འདྲ་ཅིག་དཔེར་ན་དེ་སྔ་བོད་ཀྱི་བཤད་སྲོལ་ནང་ལ་དཔེར་ན་ད་རླུང་ཚ་བོ་ཡོད་མཁན་དང་རླུང་གི་ན་ཚ་ཡོད་ན་དེ་ལ་ཡ་ཅིག་ཤ་ཁུ་སྤྲད་དགོས་ཡས་དང་སྣུམ་མར་ཁུ་སྤྲད་དགོས་ཡས་དང་དེ་འདྲའི་གི་ད་ཅིག་གོམས་གཤིས་ཅིག་ཡོད་རེད་བ། ད་དེ་ཚོ་ཅིག་དེ་སྔ་ཡིན་ན་བོད་དེ་གནམ་བསིལ་པོ་དང་དེ་འདྲའི་རྒྱུ་མཚན་དེ་འདྲའི་བཤད་པ་ཡིན། ད་དེ་ཚོ་ད་ལྟའི་དུས་དེ་ལ་ཡ་ད་ཨ་མཆོག་ཚོ་ནས་ཅིག་ཁོ་ཅིག་འགྱུར་བ་མང་པོ་ཞིག་ཕྱིན་བསྡད་ཡོད་རེད། ཁོར་ཡུག་དང་གནས་སྟངས་དང་ཅིག་གི་ཚན་རིག་གི་ཅིག་ད་དེ་ཁོ་དེ་ཚོ་ཏག་ཏག་ད་བསྡད་དགོས་ཀྱི་མ་རེད་བ། ད་འདི་རེད། བདེ་མ་བདེ་ཟེར་ནས་གི་ང་ཚོ་སྨན་གཞུང་ནང་ལ་ག་ཚོད་ཟ་ཚོད་རན་པ་ཟེར་གྱི་ཡོད་རེད་བ། ག་རེ་ཡིན་ན་ཚད་ལ་འཇལ་དགོས་ད་ཚོད་རན་པོ་ཟ་དགོས་ད་གལ་ཆེ་ཤོས་རེད། སོ་སོ་གི་རང་བཞིན་འདི་ལ་ཡིན་གཅིག་མིན་བསམ་བློ་བཏང་དགོས་སྐོར་ད། དཔེར་ན་རླུང་གི་རང་བཞིན་མཐོ་པོ་ཡོད་པ་ཡིན་པ་ཡིན་ན། ཤ་ཡི་ཁུ་བ་བཏུང་ཡས་དང་ཨ་ནི་གཅིག་ཡོད་ར་ཤ་ཟ་ཡས་ཡོད་ར་འདི་ཡས་དེ་ཞེ་པོ་ཅིག་ཕན་གྱི་རེད་ཟེར་ནས་ཟས་པ་ཡིན་ན་ཁོ་ཕན་ཡས་མེད་པ་གནོད་ཡོང་གི་རེད། མཁྲིས་པ་རྒྱས་ཡོང་གི་རེད། ཡིན་ནའི་ཁོ་སྨན་དེ་ཟས་ཡིན་ན་ད་ལྟ་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་ཡོད་རེད། ཟས་འདི་རོ་སྨན་ནང་བཞིན་བྱས་ནས་ཚོད་རན་པོ་ཟ་དགོས་ཡོད་རེད། ཁ་ལག་ཡིན་པ་ཡིན་ནའི་གི་སྨན་ནང་བཞིན་བྱས་ནས་ཟ་དགོས་ཡ་ཅིག་ཡོད་རེད་བ། འདི་ཟ་དགོས་རེད། སྨན་ཡིན་ནང་ལ་ཟས་འདི་ཚོད་རན་པོ་བྱས་པ་ཡིན་ན་ཟ་ཚོད་རན་པ་ཟས་པ་དང་ཟས་ཚུལ་ལྡན་བྱས་ན་མི་གི་སྲོག་འཚོ་ཡས་དང་སྲོག་སྐྱོབ་ཡས། ཨ་ནི་གཟུགས་པོའི་ནང་ལོགས་ལ་ཡ་སྟོབས་དང་མདངས་དང་ཨ་ནི་ལུས་ཤུགས་སྐྱེ་གི་ནུས་པ་ཐོན་གི་རེད། གལ་སྲིད་ཚད་ལས་བརྒལ་ན་མ་ཞུ་བེ་སྣབས་སྐྱེས། ཨ་ནི་དེའི་དབང་གིས་ཨ་ནི་མི་མཉམ་པའི་རླུང་གི་རྩ་བོ་འགག་ཡས་དང་རྒྱུ་ལམ་འགག་ཅིང་ཨ་ནི་གནོད་ཡས་ཀྱི་རང་བཞིན་ཆགས་ཀྱི་རེད་ཟེར་ཡོད་ར། ད་ཚད་ཟེར་མཁན་དེ་དཔེ་མི་སྲིད་སྨན་གཞུང་ནང་ལ་གལ་ཆེན་པོ་བྱས་ནས་གསུངས་ཡོད་རེད། ཟ་ཚོད་རན་པ། དུས་ཀུན་ཏུ་ཟ་ཚོད་རན་པ་ཟ་ཟེར་མཁན་དེ་ད་ཚད་དཔག་ཡས་དེ་མི་བྱེ་བྲག་སོ་སོ་གི་ཕོ་བའི་གི་འཇུ་ཤུགས་དང་རང་བཞིན་དང་འདི་ཚོ་ལ་བལྟས་རྗེས་ཨ་ནི་ཟ་དགོས་ཡས་དེ་གལ་ཆེན་པོ་ཆགས་རེད། དཔེར་ན། སྐྱེ་དམན་སྤུ་གུ་སྐྱེས་པ་འདྲ་བོ་ཆ་བཞག་པ་ཡིན་ན། ཕྱི་ལུགས་འདི་བ་དང་རྒྱ་གར་འདི་བ་ཡིན་ན་སྤུ་གུ་སྐྱེས་པ་དང་ང་རང་ཚོ་བོད་པའི་ཡིན་ན་པ་དེ་ཤ་ཁུ་དང་སྣུམ་དང་ཨ་ནི་སྣུམ་བྱུག་པོ་དེ་མར་ཁུ་དེ་འདྲ་སྤྲད་ལུགས་སྲོལ་ཡོད་རེད་བ། རྒྱ་གར་འདི་བ་ལ་ཡིན་ན་ཆུ་གྲང་ལམ་སང་སྤྲད་ཀྱི་འདུག་ཆུ་གྲང་མོ། ད་འདི་འདྲའི་དབང་གིས་ཁ་ཤས་གྲུམ་བུ་ན་མཁན་འདི་འདྲ་མང་པོ་ཡོང་གི་འདུག་རླུང་ནད་པ་མང་པོ་ཡོང་གི་འདུག་ཨ་ནི་ཕོ་དྲོད་ཤོར་དེ་ཨ་ནི་གྲོད་ཁོག་རྒྱགས་པ་འདྲ་བོ་ཆགས་དེ་འདི་འདྲ་མང་པོ་ཡོང་བསྡད་ཀྱི་འདུག་འདི་ཚོ་ད་མི་གི་རང་བཞིན་ཡིན་པ་འདི་ལ་ཡ་ཟས་སྤྱོད་གྲང་མོ་བསྟེན་ནས་ཁོ་ད་ཕན་ཐོགས་མེད་པ་གནོད་པའི་བཟོ་འདྲ་ཅིག་རེད་བ། ད་ང་རང་ཚོ་གི་འདི་ཤ་ཁུ་དང་འདི་འདྲ་སྤྲད་དུས་ཙམ་པ་ཡང་ཁོ་གི་རླུང་མར་འཇགས་འགྲོ་གཟུགས་པོ་འཚོ་ཡས་དང་ཁྲག་འདི་ཚོ་ཡ་ཅིག་མ་ཉམས་པ་དང་འདི་འདྲའི་ལ་ཁྱད་པར་ཞེ་པོ་ཅིག་ཡོད་རེད་ལགས། དེ་ནས་ཨེམ་ཆི་ལགས་ད་སྨན་རྩིས་ཁང་གི་ད་ཅིག་ཕལ་ཆེར་1980་གྲངས་ནས་རིན་ཆེན་རིལ་བུ་བཟོ་ཡས་ཀྱི་ད་ཅིག་ལས་གཞི་འདི་འགོ་བཙུགས་པ་རེད། བོད་པ་ཚོ་རིན་ཆེན་རིལ་བུ་ལ་ཞེ་པོ་ཅིག་གི་དོ་སྣང་དང་དང་འདོད་དང་འཚང་ཁ་ཅིག་འདི་རག་ཡས་ལ་ཡ་འབད་བརྩོན་ཞེ་པོ་བྱེད་ཀྱི་ཡོད་རེད། རིན་ཆེན་རིལ་བུ་དེ་གས་དེ་བེད་སྤྱོད་བཏང་སྟངས་དང་ཁོ་རང་གི་ནུས་པ་དང་དེ་གས་ཏག་ཏག་ཅིག་ཡོང་ཡས་ལ་ཡ་ཅིག་ཨེམ་ཆི་ལགས་ཀྱིས་ལམ་སྟོན་རེ་གནང་བ་ཡིན་ན་ག་འདྲ་རེ་བྱེད་དགོས། དཔེར་ན་བོད་པ་ཚོ་རིན་ཆེན་རིལ་བུ་ག་རེ་བྱུང་ནས་ཟ་ཡས་གོམས་གཤིས་ཤིག་འདུག་བ། དེ་འདྲས་ཅིག་འགྲིག་གི་ཡོད་རེད་ཡོད་མ་རེད། ད་དེ་ཏན་ཏན་འགྲིག་གི་ཡོད་མ་རེད། རིན་ཆེན་རིལ་བུ་ཟེར་ཡས་ཅིག་ཡོད་རེད། ཁོ་ལ་ཡ་རིན་ཆེན་ཟེར་དགོས་རྒྱུ་མཚན་ཅིག་ཡོད་རེད་བ། འདི་ག་རེ་ཡིན་རེད་ཟེར་ན་ཁོའི་ནང་ལོགས་ལ་ཡ་སྔོ་དང་གཏེར་རིན་ཆེན་ཟེར་ཡས་ཅིག་ཡོད་རེད། རིན་ཆེན་དེ་གསེར་དངུལ་ཟངས་ལྕགས་ཟེར་ཡས་ཅིག་ཡོད་རེད། རིན་པོ་ཆེ་ཟེར་ཡས་ཅིག་ཡོད་རེད། འདི་འདྲའི་ང་ཚོའི་སྨན་ནང་ལ་འགྲོ་གི་ཡོད་རེད། གང་ཡིན་ཟེར་ན་འདི་རེད་བ། ཨེམ་ཆི་བསྟན་ཆོས་ར་ལགས་སྔོན་མ་ང་ཐེངས་མ་གཅིག་གསུངས་མྱོང་རེད་བ། རྒྱ་མི་གིས་གསེར་ཐ་ལ་ཡ་ལ་ནམ་ཡང་བཟོ་ཐུབ་ཀྱི་མ་རེད། ཁོང་ཚོ་གཏམ་དཔེ་ཡོད་རེད་ཟེར། རྒྱ་མི་དེ་ཚོ་གིས་གསེར་ཟེར་དུས་ག་དུས་ཡིན་ན་ཐ་ལ་བཟོ་ཡ་ཡོད་མ་རེད་ལབ་ཀྱི་ཡོད་རེད། ཡིན་ན་བོད་པས་ཀྱིས་གསེར་ཐ་ལ་བཟོས་ནས་སྟོན་གྱི་ཡོད་རེད་ད། གང་ཡིན་ན་རིན་ཆེན་རིལ་བུ་དེ་ན་གསེར་དངུལ་ཟངས་ལྕགས་ཟ་ཆིང་ཁམས་བརྒྱད་ཟེར་མཁན་ཅིག་ཡོད་རེད་བ། གཏེར་དངོས་གཏེར་རྫས་དེ་འདྲ་ཨ་ནི་སྨན་ལ་ཡ་བེད་སྤྱོད་བཏང་སྟེ་ད་རིན་ཆེན་རིལ་བུ་འདི་གྲུབ་པ་རེད། དཔེར་ན་གཏེར་གྱི་ནང་ལ་གསེར་གྱི་ཚེ་རིང་རྒྱས་ས་དབྱིག་དུག་སེལ་ཟེར་ལ། གསེར་འདི་གོན་པ་ཡིན་ན་འདྲ་སོ་འདྲ་པོ་བཏང་ན་འདི་གི་དུག་སེལ་གྱི་རེད། དཔེར་ན་གསེར་སོ་ག་ཡ་འདི་གཅིག་བྱས་ན་མཛེས་ཆ་རེད་དེ། གཉིས་བྱས་ན་ཆང་དང་འདི་འདྲ་གི་དུག་འདི་གསེར་གྱིས་ལེན་གྱི་ཡོད་རེད་ཟེར་གྱི་ཡོད་རེད། གཡུ་འདྲ་པོ་བཏགས་པ་ཡིན་ན་མཆིན་པ་ལ་ཕན་གྱི་ཡོད་རེད་ཟེར་གྱི་ཡོད་རེད། ད་ཕན་པའི་རྒྱུ་མཚན་ག་རེ་ཟེར་ན་གཡུ་གི་མདོག་དེ་ལོག་འགྲོ་གི་འདུག་བ། ད་འདི་རྡོ་གཡུ་འདི་འདྲ་མ་རེད། ད་དེང་སང་ཁེ་ན་ཌ་དང་འདི་བ་ནས་ཐོན་པའི་རྡོ་གཡུ་འདི་མ་རེད། བོད་རང་གི་གཡུ་རྙིང་པ་ཅིག་ཡོད་ར། དེ་ཚོའི་གྲས་རེད། ད་འདི་ནི་གཟི་ཅིག་ཡོད་རེད་བ། གཟི་དེ་ཚོ་ང་ཚོའི་མཇིང་པ་ལ་བཏགས་པ་ཡིན་ན་གཟའ་དང་གྲིབ་དེ་འདྲ་བཀག་གི་རེད་ཟེར་གྱི་ཡོད་རེད། དེ་ཚོ་ཕན་ཡོན་ནང་ལ་ཡོད་རེད། ད་འདི་ཚོ་ང་ཚོ་གི་སྨན་ནང་ལ་བེད་སྤྱོད་བཏང་བྱས་ཨ་ནི་རིན་ཆེན་རིལ་བུ་ཟེར་ན་འདྲ་རིན་ཆེན་བཙོ་ཐལ་ཟེར་མཁན་འདི་བཟོ་གི་ཡོད་རེད། ད་བཙོ་ཐལ་ཟེར་མཁན་དེ་ཧ་ལས་པའི་གི་ད་ང་ཚོ་གི་བོད་པའི་སྨན་གྱི་ནང་ལོགས་ཡིན་ན་ཨེམ་ཆི་གི་ལག་ལེན་ནང་ནས་ད་གལ་ཆེ་ཤོས་ཅིག་ད་བཙོ་ཐལ་དེ་ཆགས་ཀྱི་ཡོད་རེད། ལག་ལེན་དེ། ཕྱི་ལོ་1800ནང་ལོགས་ལ་གྲུབ་ཆེན་ཨུ་རྒྱན་པ་ཟེར་མཁན་དེ་གི་ཨ་ནི་སྲོལ་བཏོད་བྱས་དེ་གི་ལག་ལེན་དེ་བོད་ལ་བྱུང་བ་རེད་ཟེར་མ་གཏོགས། དེ་སྨན་གཞུང་ནང་ལ་རིན་པོ་ཆེ་གི་སྨན་གྱི་སྡེ་ཟེར་མཁན། སྔོ་སྦྱོར་གྱི་སྨན་གྱི་སྡེ་ཟེར་མཁན་འདྲ་བོ་དེ་འདྲ་དང་། ཨ་ནི་ས་སྨན་རྡོ་སྨན་སྔོ་སྨན་ཁྲོག་སྨན་ཟེར། སྨན་གྱི་རྒྱུ་ཆ་བཟོ་ཡས་ལ་རྒྱུ་ཆ་མང་པོ་ཞེ་པོ་ཅིག་རྒྱུ་ཆ་བརྒྱད་ཅིག་གསུངས་ཡོད་རེད་བ། དེའི་ནང་རིན་པོ་ཆེ་གཅིག་གསུངས་ཡོད་རེད། ཡིན་ན་ཡང་སངས་རྒྱས་སྨན་གྱི་བླ་གིས་ག་རེ་གསུངས་ཡོད་རེད་ཟེར་ན། རིན་པོ་ཆེ་འདི་ནམ་ཞིག་ཨ་ནི་མི་གི་བསོད་བདེ་དང་འདི་འདྲ་གི་ཐོག་ནས་བཙལ་ན་རྙེད་ཡས་མེད་པ། རྙེད་པ་ཡིན་ན་མི་གི་བསོད་ནམས་ཀྱིས་ཁྱོག་གི་མ་རེད། བྱས་ཙང་ཨ་ནི་སྔོ་སྦྱོར་གྱི་སྡེ་ཚན་ཟེར་དུས་སྔོ་སྨན་འདི་གི་འདི་གསུངས་པ་ཡིན་ཟེར་ནས་ལོ་རྒྱུས་ཡོད་རེད། དེ་ནས་ཨེམ་ཆི་ལགས། ད་དཔེར་ན་ད་ལྟ་ཁོ་ཚོ་ན་རིན་ཆེན་རིལ་བུ་རིགས་མང་པོ་ཞེ་པོ་འདུག་བ། ལའོ་ལའོ། རིགས་དེ་འདྲ་བརྒྱད་ཡོད་རེད། བརྒྱད་ཡོད་རེད་བ། ད་རིགས་བརྒྱད་ཡོད་རེད། རིགས་བརྒྱད་དེ་ ན་ཚ་ག་རེ་ལ་ཡང་རིན་ཆེན་རིལ་བུ་ག་རེ་བཏང་ན་ཕན་ཐོགས་ཆེ་ཡོད་རེད། དཔེར་ན་ད་ཅིག་ངོ་སྤྲོད་གནང་བ་ཡིན་ན། དཔེར་ན་རིན་ཆེན་རཏྣ་སམ་བྷ་བཏང་ཡིན་ན་ན་ཚ་ག་འདྲ་ཅིག་ལ་ཕན་ཐོགས་ཆེ་ཡོད་རེད། འདི་ཅིག་ད་འདི་རེད། ག་ཚོད་རིན་ཆེན་རིལ་བུ་ནང་རིན་ཆེན་བརྒྱད་ནང་ནས་རིན་ཆེན་རཏྣ་སམ་བྷ་འདི་ད་གྲིབ་དང་རྩ་དཀར་དང་ཨ་ནི་ཀླད་པའི་དབང་རྩ། ཨ་ནི་རྩ་དཀར་གྱི་ལག་པ་འདར་ཡོང་མཁན། ཨ་ནི་ད་མི་ཡིན་ན་ད་གཟུགས་པོ་གི་ནང་ལོགས་ལ་ཅིག་ཡོད་རེད་བ། ཀླད་པ་དང་འབྲེལ་བ་ཡོད་པའི་གི་རྩ་ཡི་ལས་ཀ་བྱེད་དགོས་ཡ་ཅིག་ཡོད་རེད་བ། བྱ་བ་བྱེད་པའི་ཆུ་རྩ་19། དག་གི་ཐང་དང་13། ད་འདི་འདྲའི་གི་ད་ཅིག་ལས་ཀ་བྱེད་མཁན་དེ་ཡོད་རེད་བ། འདི་ཚོ་གི་ནང་ལོགས་གི་ད་གཅིག་བྱས། གཉིས་པ་དེ་ལ་ཡ་ཨ་ནི་ང་རང་ཚོ་ཅིག་ཁྲག་ཤེད་མཐོ་པོ་བྱུང་རྗེས་ཀླད་སྐྱོན་ཡོང་བསྡད་མཁན་དེ་འདྲ་ཡོད་རེད་བ། རྩ་གྲིབ་ཕོག་བསྡད་མཁན། རྒྱལ་སྲས་ཀྱི་ནད་པ་ཡིན་པ། གདོན་གྱི་ནད་རྩ་ཡིན་པ། ཨ་ནི་འདི་མིན་པའི་གི་ཅིག་དབང་རྩ་ཉམས་བསྡད་མཁན་ཅིག་ཡོད་རེད། འདི་ཚོ་ཚང་མ་བྱས། ཨ་ནི་སྙིང་། འདི་ཚོ་ལ་ཡ་ད་རིན་ཆེན་རཏྣ་སམ་བྷ་རང་རྩ་དང་གྲིབ་ཀྱི་སྨན་གཙོ་བོ་འདྲ་པོ་ཅིག་བྱས། འདི་སྒང་ལ་སྙིང་རླུང་དང་འདི་ཚོའི་ན་ཚ་ལ་རེད། ད་རིན་ཆེན་གྲང་སྦྱོར་ཟེར་མཁན་ཅིག་ཡོད་རེད་བ། གྲང་སྦྱོར་ཆེན་མོ་ཟེར་མཁན་འདི་ད་ཚ་གྲང་འདྲ་པོ་ཅིག་ལ་དབྱེ་བ་བལྟས་པ་ཡིན་ན། ཁོ་རང་གི་ནུས་པ་དེ་ཏིས་བསིལ་པོ་ཡོད། དྲོད་མེད་ཟེར་གྱི་ཡོད་རེད། ཡིན་ནའི་གྲང་སྦྱོར་ནང་ལོགས་ལ་ཏིས་རྡོ་རྗེ་ཕ་ལམ་འདི་འདྲ་ཡོད་རེད། གཙོ་དེ་ཡོད་རེད། ད་འདི་ཚོ་ན་ཚ་མང་ཆེ་ག་རེ་གོ། ང་རང་ཚོ་ཡིན་ན་ན་ཚ་མང་པོ་ཞེ་པོ་ཅིག་ལ་སྨན་བཅོས་བྱས་ནས་དྲག་ཡས་མེད་དེ་ངའི་ན་ཚ་ཅིག་ཡོད་ར། མཆིན་པའི་ན་ཚ། གློ་བའི་ན་ཚ། ཨ་ནི་གར་མཆེར་པའི་ན་ཚ། ཕོ་བའི་ན་ཚ། ད་དེང་སང་གི་ན་ཚ་དཔེ་དེ་ཉེན་ཁ་ཚ་པོ་འདི་འདྲ་ཅིག་འབུ་སྲིན་གྱི་ན་ཚ། ཨ་ནི་ཀེན་སར་ན་ཚ་ཅིག་ཡོད་ར། འདི་ཚོ་ལ་བོད་པའི་སྨན་འདི་ཞེ་པོ་ཅིག་ཕན་གྱི་འདུག་ཀེན་སར་རིགས་འདི་ཚོ་ལ། ལྷག་པར་དུ་ཀླད་པའི་ནང་ལོགས་ལ་ཀེན་སར་ཡོད་དེ་ངས་ཨ་ནི་རྫས་སྦྱོར་གྱི་ཀེ་མོ་ཐེ་རི་པི་བརྒྱབ་ནས་ཨ་ནི་སེལ་ཤི་བ་དང་སེལ་ཨེག་ཊི་ཝེ་ཊི་མ་བྱེད་མཁན་ལ་འདི་འདྲའི་ཟས་ནི་ཕན་གྱི་འདུག་བཤད་ཀྱི་ཡོད་རེད། གྲང་སྦྱོར། ལགས་སོ། ད་འདི་ནས་རིན་ཆེན་ཙུ་རུ་ཟླ་ཤེལ་ཟེར་མཁན་ཅིག་ཡོད་རེད་བ། འདི་གཙོ་བོ་འདི་ཙུ་རུ་ཟླ་ཤེལ། ཟླ་ཤེལ་37་མ་ཟེར་མཁན་གསོལ་སྨན་དཀྱུས་མ་ཅིག་ཡོད་རེད། འདིའི་སྒང་ལ་གཙོ་བསྟེན་ནས་ནི་ཨ་ནི་ཙུ་རུ་ཟླ་ཤེལ་ཟེར་ལབ་རེད། ཙུ་རུ་ཟླ་ཤེལ་འདི་གི་ནུས་པ་ཅིག་ཡོད་ར། དཔེ་མི་སྲིད་ཆེན་པོ་ཡོད་ར། ད་འདི་གཙོ་བོ་མཆིན་པའི་གི་ན་ཚ་ཡིན་པ་གཅིག་ཨ་ནི་རྫས་སྦྱོར་ཡིན་པ། དུག་གི་ན་ཚ་ཡིན་པ། ད་ཆང་རག་མང་པོ་བཏུང་མཁན་དང་འདི་འདྲ་ཡོད་ར། འདི་ཚོ་ལ་ཕན་ཡ་བྱས། དེ་ནི་མང་སྦྱོར་ཟེར་མཁན་འདི་ད་ཅི་གོང་དུ་ཙུ་རུ་མང་སྦྱོར། ཨ་ནི་གྲང་སྦྱོར་འདི་ཚོ་སྨན་གྱི་ཕན་ཡོན་འདྲ་བོ་འདྲ་བོ་ཡིན་པ་ལ། མང་སྦྱོར་འདི་ལ་དམིགས་བསལ་ཁྱད་ཆོས་ག་རེ་ཡོད་ཟེར་ན། མོ་སི་ཀི་ཊོ། སྔོན་མ་འདི་བ་ཡིན་ན་ང་ཚོ་མ་གི་ལ་མ་ལེ་རི་ཡ་ནད་པ་འདི་འདྲ་འདུག་བ། དེ་ཚོ་གི་དུག་གི་ན་ཚ་དེ་སྔོན་མ་ང་གཉིས་གཉིས་མ་གི་ལ་བོ་པལ་ལ་འགྲོ་དུས་ཙམ་པ་མང་སྦྱོར་ཟས་ནི་ཨ་ནི་རྫས་དུག་གི་ནད་པ་འདི་འདྲ་མང་པོ་ཅིག་ལ་ཟས་ནི་སྐྱུག་འདི་འདྲ་བྱས་ནི་ཨ་ནི་ན་མེད་པ་འདི་འདྲ་ང་ཚོ་ངོ་སྤྲོད་བྱུང་སོང་། དེ་དེ་བཞིན་མང་སྦྱོར་འདི་གཙོ་བོ་དུག་རྫས་དང་རྫས་སྦྱོར་གྱི་ན་ཚ་འདི་ཚོ་ལ་དམིགས་སུ་བཀར་བ་རེད། ད་འདི་ནས་གཡུ་སྙིང་ཟེར་མཁན་འདི་མཆིན་པ་བྱས། བྱུ་མར་ཉེར་ལྔ་ཟེར་མཁན་འདི་ཀླད་པ་དང་རྩ་ཡི་ན་ཚ་བྱས། ལྕགས་རིལ་ཟེར་མཁན་སྦྱོར་བ་འདི་མིག་ལ་ཕན་ཡས་བྱས། དེ་ནི་ཚ་སྦྱོར་ཟེར་མཁན་སྦྱོར་ད། འདི་གྲུམ་བུ་འདི་འདྲའི་བྱས། ཕོ་དྲོད་ཉམས་པ། མཁལ་དྲོད་ཉམས་པ། ཨོ་འདི་ཚོ་ལ་ཟ་ཡས། ད་ཡིན་ནའི་ཕན་ཡོན་ལ་བརྟེན་ནས་ཟ་དགོས་རེད་མ་གཏོགས་ཅི་ནི་རིན་ཆེན་རིལ་བུ་རེད་ལབ་ནས་ཟ་ཡས་འདི་ལ་རིགས་གསུམ་ཅིག་ངེད་ཀྱིས་ཟ་ན་འགྲིག་གི་རེད་ལབ། མང་སྦྱོར་བྱས། ཙུ་རུ་བྱས། ཨ་ནི་རཏྣ་སམ་བྷ་འདི་གས་འདི་ད་མི་ནད་པའི་ནད་པ་ཡིན་པ་ནད་པ་མིན་པ་ན་ཚ་སྔོན་འགོག་བྱེད་ལ་ཟ་ན་འགྲིག་གི་ཡོད་རེད། མང་ཉུང་འདི་བདུན་ཕྲག་གཅིག་ལ་རིལ་བུ་རེ་རེ། ཉི་མ་10་ལ་རིལ་བུ་རེ་རེ། ཉི་མ་15་ལ་རིལ་བུ་རེ། ཟླ་བ་གཅིག་ལ་རིལ་བུ་རེ། ཡིན་ན་ཡང་འདི་སོ་སོ་གི་གཟའ་དང་ཚེས་པ་ཡག་ག་ཟེར་སྦྱོར་བ། བླ་གཟའ་ཁེལ་ས། སྲོག་གཟའ་ཁེལ་ས། གཤེད་གཟའ་ལ་རྩ་བ་ཉིད་ནས་ཟ་རྒྱུ་ཡོད་མ་རེད། ཨ་ནི་ཚེས་པ་འདི་གནམ་གང་25་ཚེས་པ་10། ད་སོ་སོ་གི་བླ་གཟའ་སྲོག་གཟའ་གང་ཡང་ཤེས་ཀྱི་མི་འདུག་ན། ཨ་ནི་གཟའ་ལྷག་པ་འདི་སྐྱབས་མགོན་རིན་པོ་ཆེའི་སྐུའི་བླ་སྐར་འཁེལ་གྱི་ཡོད་ཙང་འདི་ཉིན་འདི་ཟ་ན་འགྲིག་གི་རེད། གཟའ་པ་སངས་བྱ་བ་ཀུན་ལ་བཟང་ཟེར་ལབ་རེད། གཟའ་པ་སངས་ཟ་ན་འགྲིག་གི་རེད། གཟའ་སྤེན་པ་དང་ཉི་མ་ལ་རྩིས་ཀྱི་ཐོག་ནས་བྱས་ན་ཡང་གཟའ་འདི་དྲག་གཟའ་ཟེར་གྱི་ཡོད་རེད། མ་ཟ་ན་ཡག་པོ་ཡོད་རེད་ཟེར་ཡ་དེ་གནང་། ལགས་ལགས་སོ། ཨེམ་ཆི་ལགས། ད་དེ་རིང་ཟས་སྤྱོད་དང་ད་ཅིག་སྔོན་འགོག་དེ་འདྲའི་སྐོར་ལ་ཡ་བཀའ་འདྲི་ཞུ་ཡས་ཀྱི་འདུག་བྱས་དུས་ཚོད་གནང་བ་དེ་ལ་ཡ་ཨེམ་ཆི་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་རིང་འདུག་བྱས་ལས་རིམ་ཕེབས་པ་ཐུགས་རྗེ་ཆེ་གནང་། ཨེམ་ཆི་ལགས། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། གོང་དུ་རྣམ་པ་ཚོ་གསན་གཟིགས་གནང་བའི་བརྙན་པར་དེ་སྨན་པ་ཚེ་དབང་བསྟན་འཛིན་ལགས་ང་ཚོས་དམིགས་བསལ་བཅར་འདྲི་ཞུས་པ་དེ་ཕྱི་ཟླ་3་པའི་ཚེས་11་ཉིན་ཁོང་ཝ་ཤིང་ཊོན་ལ་ཕེབས་སྐབས་སུ་ཨ་ནི་བཅར་འདྲི་ཞུས་པ་ཅིག་རེད། དེ་ནས་གཟའ་པ་སངས་ཉིན་ཀུན་གླེང་ལས་རིམ་ནང་ལ་ཡ་ཁམས་རྟའུ་རུ་འཕྲིན་ལས་རྣམ་རྒྱལ་གྱིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་གནང་བའི་སྐོར་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་བདུན་ཕྲག་གཉིས་ཀྱི་རིང་ལ་ཡ་ཉི་ཧོང་དུ་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་པའི་སྐོར་ལ་ཡ་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཨ་ནི་ཞུ་དོན་བྱ་དགོས། ལས་རིམ་རྗེས་མའི་ནང་ལ་ཡ་མཇལ་ཆོག་པ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་།